ད་ངས་འདི་རིང་གླེང་གཞི་འདི་འདྲ་ཅིག་ཞུ་འདོད་སོང་། ང་ཚོ་ས་སྐྱའི་འདི་སྤྱི་བཏང་ལོ་རྒྱུས་ནས་ཐོག་མར་ཆགས་ས་དེ་བྱས་པ་ཡིན་ན་ས་སྐྱའི་དཔོན་པོ་རེད་ཟེར་ཡ་དེ་རིགས་གཅིག་སྒང་ལ་ད་ལྟ་ང་ཚོ་ཕེབས་ཡོང་ས་དེ་རིགས་འདིའི་སྒང་ལ་དཔོན་པོ་རིགས་འདི་གི་སྒང་ལ་ས་སྐྱའི་དཔོན་པོ་ཐོག་མ་འཁོན་དཀོན་མཆོག་རྒྱལ་པོའི་སྤྱི་ལོ་1873ལོ་ལ་ཕྱག་བཏབ་ས་དེ་རེད། སྤྱི་བཏང་ང་ཚོ་ས་སྐྱའི་ལོ་རྒྱུས་ཀྱི་ཐོག་མའི་འཕེལ་རིམ་འདྲ་ཞིག་བྱས་ན་རྒྱལ་དབང་པདྨའི་ས་ཡི་ངལ་གསོ་དང་ཨ་ཏི་ཤ་ཡི་ལུང་བསྟན་བཻ་རོ་དེ་བྱིན་གྱིས་བརླབས་པའི་གནས་ཟེར་དེ་འདྲའི་ཞུ་དགོས་པ་གཙོ་བོ་དེ། གཅིག་དུས་རབས་8པའི་ནང་ལོགས་ལ་ཅིག་སློབ་དཔོན་པདྨ་འབྱུང་གནས་ས་དེ་ཆིབས་བསྒྱུར་གནང་སྟེ་དེ་དུས་ཙམ་པ་ཁོ་རང་གིས་འཇམ་པའི་དབྱངས་ཀྱི་སྤྲུལ་པ་དང་། ཅིག་རིགས་གསུམ་མགོན་པོའི་སྤྲུལ་པའི་རྒྱུན་མི་ཆད་པའི་ཅིག་རྟེན་འབྲེལ་དོན་ཆེན་མཛད་ཀྱི་ཡོད་པའི་རྟེན་འབྲེལ་ཁྱད་པར་ཅན་གཟིགས་ཡོང་དུས་ཙམ་པ་དེ་གི་རྟགས་རྟེན་འབྲེལ་དེ་མི་འཆུག་པའི་ཆེད་དུ་ས་སྐྱའི་ཕྱོགས་བཞི་ལ་གཟེར་ཆེན་བཞི་དེ་ཕྱག་བཏབ་བྱས་ཨ་ནི་ད་ལྟ་ཡང་མཆོད་རྟེན་བཞི་ཅིག་ཡོད་རེད་ལ་དེ་ལ་མི་འགྱུར་བའི་གཟེར་ཆེན་བཞི་རྟེན་འབྲེལ་དེ་མི་འགྱུར་བའི་ཆེད་དུ་དེ་འདྲ་སེ་ཕྱག་བཏབ་བྱས་ད་གནས་ཐོག་མ་བྱིན་གྱིས་བརླབས་མཁན་དེ་སློབ་དཔོན་པདྨ་རེད་ཟེར་བྱས་དེ་འདྲ་ཞུ་གི་འདུག་དེ་ནས་སྤྱི་ལོ་1044ལོ་ལ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དབུས་ལ་ཆིབས་བསྒྱུར་གནང་དུས་ཙམ་པ་དེ་ལམ་གཞུང་ལ་འདི་ལ་ས་སྐྱ་ལ་ཆིབས་བསྒྱུར་གནང་བྱས་ཨ་ནི་ཁོ་རང་གིས་ཅིག་ས་སྐྱའི་རིའི་སྒང་ལ་ཅིག་བནྡྷེ་ཡིག་བདུན་དང་ཧྲཱིཿ་ཡིག་གཅིག་དང་ཧཱུྃ་ཡིག་གཅིག་ལ་སོགས་པ་གཟིགས་བྱས་རིགས་གསུམ་མགོན་པོའི་སྤྲུལ་པ་རྒྱུན་མི་ཆད་པ་བྱོན་བྱས་རྟེན་འབྲེལ་དོན་ཆེན་ཡོད་པ་ལུང་བསྟན་ཡ་དེ་དུས་ཙམ་པ་བསྟན་གནང་ཤག་དེ་རྗེས་ལ་1073ལོ་ལ་འཁོན་དཀོན་མཆོག་རྒྱལ་པོས་ཐོག་མར་ད་ས་སྐྱའི་དགོན་པ་དང་པོ་གཟིམ་སྤྱིལ་དཀར་པོ་ཕྱག་བཏབ་པ་ནས་ཨ་ནི་ས་སྐྱའི་སྒྲུབ་བརྒྱུད་ཟེར་མཁན་དེ་ད་ང་ཚོ་ཆོས་བརྒྱུད་འདི་གི་ད་གཙོ་བོ་ཆགས་སའི་གནས་གཞི་ར་དེ་ཐོག་མར་མ་དགོན་ཆགས་ས་དེ་འོ་དེ་འདིའི་སྒང་དེ་ལ་ཆགས་ཀྱོག་རེད་ཤག་རྗེ་བཙུན་དཀར་པོ་རྣམ་གསུམ་གྱི་སྐུ་དུས་ལ་ཡིན་སོང་ན་ད་གཙོ་བོ་དེ་གསང་སྔགས་ཀྱི་ཅིག་ཉམས་ལེན་གཙོ་བོར་མཛད་ཡོད་དུས་ཙམ་པ་ད་གངས་ཅན་ལྗོངས་ལ་མཛད་ཀྱོག་གི་བསྟན་པ་ཅིག་སྔ་དར་དང་ཕྱི་དར་གཉིས་ཆར་ལོག་གི་གསང་སྔགས་གསར་རྙིང་གཉིས་ཀྱི་བདག་པོ་འདྲ་པོ་ཅིག་ལ་གྱུར་རྗེས་ལྷག་པར་དུ་གསང་སྔགས་གསར་མ་བའི་ཅིག་ལོ་ཙཱ་བ་རྣམ་པ་བཞི་གི་བཀའ་བབས་ཐམས་ཅད་དེ་རྗེ་བཙུན་ས་ཆེན་ཀུན་དགའ་སྙིང་པོ་སྐུ་དུས་ལ་བབས་ཡོང་དུས་ཙམ་པ་ཨ་ནི་གནས་འདི་ལ་དེ་གསང་སྔགས་གསར་མ་བའི་བསྟི་གནས་ཟེར་བྱས་བྱས་དེ་འདྲས་གསུང་སྲོལ་ཡོད་པ་ཅིག་གསུངས་འདུག་དེའི་རྗེས་ལ་འཇམ་མགོན་བླ་མ་ས་སྐྱ་པཎྜི་ཏ་གི་སྐུ་དུས་ལ་ཡིན་སོང་ན་ཅིག་གསང་སྔགས་ཙམ་དུ་མ་ཟད་པ་ད་དཔེ་ང་ཚོའི་མདོ་ཕྱོགས་ཀྱི་མཛངས་མཁན་ཅིག་ཚད་མ་རིགས་གཏེར་ཟེར་ཡ་ལ་སོགས་པའི་གཞུང་ལུགས་མང་པོ་ད་ལྟ་བར་དུ་ད་ཆོས་བརྒྱུད་རིས་སུ་མ་ཆད་པ་ཚང་མ་གི་དཔེ་ཆ་དཔེ་བལྟས་བྱེད་སའི་ཅིག་བསླབ་གཞི་འདྲ་པོ་ཞིག་ཆགས་འགྲོ་གི་རེད་པ། དེ་གཙོ་བོ་ར་ཟེར་ཡོང་དུས་ཙམ་པ་ཨ་ནི་དེ་གངས་ལྗོངས་ཀྱི་རྡོ་རྗེ་གདན་དཔལ་ལྡན་ས་སྐྱ་ཟེར་ཡ་དེ་འདྲའི་གི་མཚན་ཉིད་ཡོད་བསྡད་པ་ཞིག་འདྲ་གསུངས་ཤག་ཨ་ནི་དེའི་རྗེས་ལ་བྱས་པ་ཡིན་ན་འགྲོ་མགོན་འཕགས་པ་རིན་པོ་ཆེ་སྐུ་དུས་ལ་ཕེབས་དུས་ཙམ་པ་ཨ་ནི་སྤྱིར་བཏང་ཅིག་བསྟན་པ་རིག་གནས་ཙམ་གྱིས་མ་ཟད་པ་ཨ་ནི་ཅིག་ས་སྐྱའི་སྲིད་དབང་ཟེར་ཡ་དེ་དེ་འདྲའི་གི་ལོ་རྒྱུས་ཅིག་ཆགས་ཡོང་དུས་ཙམ་པ་ཨ་ནི་ད་དུས་རབས་འདི་གི་སྐབས་ལ་ཡིན་སོང་ན་ཨ་ནི་གནས་གཞི་དེ་ཡིན་སོང་ན་ང་ཚོ་བོད་གངས་ཅན་ལྗོངས་ཀྱི་ཅིག་ཆབ་སྲིད་རིག་གནས་དང་བཅས་པའི་གཏན་ཉིད་འདྲ་པོ་འདྲ་པོ་དེ་འདྲས་ཅིག་ཆགས་འདུག་དེ་འདྲས་ཞིག་རེད་ཤག་ད་ལྟ་ང་ཚོ་ཆིབས་བསྒྱུར་གནང་ས་དེ་ད་འགྲོ་མགོན་འཕགས་པ་རིན་པོ་ཆེ་གི་སྐུ་དུས་ལ་བྱས་པའི་ཆོས་སྡེ་ལྷོ་ཟེར་བྱས་རྗེས་སྤྱི་ལོ་བྱས་པ་ཡིན་ན་1268ལོ་ལ་ལེགས་གྲུབ་བྱུང་བའི་ལྷ་ཁང་ཆེན་མོ་སྤྲུལ་པའི་ལྷ་ཁང་ཆེན་མོ་དེ་འདི་རེད་ཤག་ད་སྤྲུལ་པའི་ལྷ་ཁང་ཆེན་མོ་འདི་ལ་སྤྲུལ་པའི་ལྷ་ཁང་ཟེར་བྱས་ཟེར་དགོས་ཡ་དེ་ཡ་གཙོ་བོ་དེ་བྱས་པ་ཡིན་ན་ད་སྤྱིར་བཏང་དུས་རབས་ཅིག་13ཙམ་ཅིག་གི་སྒང་ལ་ད་མི་ལོ་700 800གི་གོང་ལ་ང་ཚོ་ད་ལྟ་ནང་བསྟན་འཕྲིན་ཅིག་འཕྲུལ་ཆས་ཀྱི་ཆ་རྐྱེན་སོགས་འདུག་ཁ་ཁ་མེད་དུས་ཙམ་པ་ད་སོ་སོའི་བློ་གྲོས་རྐྱང་པ་དང་རང་ཉིད་ཀྱི་བློ་གྲོས་གཅིག་པོ་ལ་བརྟེན་ཏེ་ལེགས་གྲུབ་འདི་ལྟ་བུ་ཞིག་བྱུང་དུས་ཙམ་པ་སྤྱིར་བཏང་སྤྲུལ་པས་བྱས་པ་འདྲ་པོ་ཞིག་མ་གཏོགས་པ་མི་ཕལ་པས་ད་ལེགས་གྲུབ་མ་བྱུང་ཡ་ལྟ་བུའི་ཚད་གཞི་ཡོད་དུས་ཙམ་པ་ཨ་ནི་སྤྲུལ་པའི་ལྷ་ཁང་ཆེན་མོ་ཟེར་བྱས་གསུངས་དགོས་ཡ་དེ་འདྲས་ཟེར་རེད་ཟེར་བྱས་དེ་འདྲས་གསུང་གི་འདུག་ད་སྤྲུལ་པའི་ལྷ་ཁང་ཆེན་མོ་དེ་ལ་ཡིན་སོང་ན་ཕྱིའི་ལྕགས་རི་ཟེར་ཡ་ནང་གི་ལྷ་སྐུ་རྟེན་གསུམ་ལ་སོགས་པ་ཡོངས་སུ་རྫོགས་པ་ཐམས་ཅད་དེ་ང་ཚོ་ག་འདྲས་ཟེར་ཆོག་རེད་ཟེར་ན་ཅིག་དུས་རབས་གཅིག་རང་གི་ནང་ལོགས་ལ་ལེགས་གྲུབ་བྱུང་བ་དེ་འདྲས་ཅིག་ཡིན་དུས་ཙམ་པ་ཡང་ཁོ་རའི་འཛུགས་སྐྲུན་གྱི་ཁྱད་ཆོས་དང་ག་ས་ཅི་ཐད་ནང་ལ་ཡང་དུས་རབས་13ཙམ་ཅིག་གི་ནང་ལ་ང་ཚོ་བོད་ཀྱི་ཅིག་རིག་གནས་ཀྱི་ཚད་གཞི་འདྲ་དེ་ག་འདྲས་སླེབས་ཡོད་དུས་སྐབས་དུས་ཙམ་པ་ང་ཚོས་ཅིག་དོ་བ་ལ་ད་རིག་གནས་ཀྱི་ཚད་གཞི་དང་ག་ས་ཅི་ཐད་ལ་དམིགས་བསལ་ཅན་ར་བ་ར་ཅིག་ཆགས་ཤག་ལྷག་པར་དུ་ད་དཔེར་ན་ཅིག་ཆུའི་ལྕགས་རི་ཟེར་བ་དང་ཅིག་ལྕགས་རི་འདི་ཚོ་གྲས་ཁ་ལ་ཡིན་ན་དེ་འཕགས་པ་རིན་པོ་ཆེ་རྒྱ་ནག་གི་ས་ཆ་ག་ས་ས་ལ་ཆིབས་བསྒྱུར་གནང་དུས་ཙམ་པ་ཡང་རྒྱ་ནག་གི་རིག་གནས་མང་པོ་ཅིག་ཡ་དེ་ནས་ཡ་ཅིག་འདི་གནང་ཡོད་དུས་ཙམ་པ་ད་ང་ཚོའི་འཛུགས་སྐྲུན་གྱི་ཁྱད་གཞི་ག་ས་ཅི་ལ་ཡིན་ན་ཡང་རྒྱ་ནག་གི་ཤུགས་ལ་ཡོད་བསྡད་ཀྱོག་གི་ང་ཚོའི་དེ་ཤུགས་དེ་ཆེན་པོ་ཞེ་དྲག་རྒྱ་ནག་རིག་གནས་ཀྱི་ཤུགས་ཆེན་པོ་དེ་ཤུགས་ཆེན་པོ་ཞེ་དྲག་ཡོད་བསྡད་པ་དེ་འདྲས་ཀྱི་མངོན་གསལ་དོད་པོ་ཞེ་དྲག་མཐོང་རྒྱུ་ཡོད་བསྡད་པ་དེ་འདྲས་ཅིག་རེད་ཤག་ད་ད་ལྟ་སྒོ་སྲུང་འདྲ་པོ་དེ་ལ་ཡིན་ནའི་དཔེ་ཅིག་རྟ་མགྲིན་དང་ཅིག་འདི་རེད། རྟ་མགྲིན་དང་དེ་རྗེ་བཙུན་མི་གཡོ་བ་འདྲ་པོ་ར་ཅིག་དེ་འདྲས་ཅིག་ཆགས་འགྲོ་གི་ཡོད་རེད། དེ་ཚོ་ཡང་ད་ང་ཚོའི་བཟོ་ཚང་དམིགས་བསལ་ཅན་འདྲ་པོ་ར་ཅིག་དེ་འདྲས་དམིགས་བསལ་ཅིག་དཔེར་ན་སྤྱན་རས་གཟིགས་སྐུ་དྲག་པོ་ཁྲོས་པ་དེ་རྟ་མགྲིན་དང་འཇམ་པའི་དབྱངས་སྐུ་དྲག་པོ་ཁྲོས་པ་དེ་རྗེ་བཙུན་མི་གཡོ་བ་ཆགས་འགྲོ་གི་ཡོད་དུས་ཙམ་པ་དེ་ཚོའི་རྣམ་པའི་སྒང་ནས་ཡིན་སོང་ན་ང་ཚོ་བོད་པའི་ལོ་རྒྱུས་ཀྱི་རྒྱབ་ལྗོངས་སྒང་ནས་བཤད་ན་དམིགས་བསལ་གྱི་ཅིག་རིག་གནས་ཀྱི་ཁྱད་ཆོས་ཡོད་བསྡད་པ་འདྲ་པོ་དེ་འདྲས་ཅིག་མཇལ་རྒྱུ་ཡོད་ཀྱང་དེ་འདྲས་ཅིག་རེད། འདི་ད་ཆེ་ཆུང་ཉམས་གསོ་ཞུ་རྒྱུ་རེད་ཤག་བླ་མ་རང་བླ་མ་རང་ཅི་རང་ང་ཚོ་གནས་ལས་གང་ན་ད་དུང་འདི་འདྲས་ད་ཁོ་ན་ཁྲོམ་ཁ་དེ་འགྲོ་ལྟ་བ་ཞུ་བར་བ་ལ་འདི་ཚོ་བཟོ་སྟངས་དེ་ཚོ་བྱས་ཀྱི་མི་ད་ད་ལྟ་ང་ཚོ་གཅིག་ཀྲུང་གོ་ནས་འདི་ཚོའི་བཟོ་སྐྲུན་དེ་ཡིན་ན་ཕྱི་ལོགས་ནས་བྱུང་བའི་ངོས་འཛིན་འདྲ་ཞིག་བྱེད་ཀྱི་ཡོད་རེད། ནུབ་ཕྱོགས་ནས་བྱུང་བའི་ངོས་འཛིན་འདྲ་ཞིག་བྱེད་ཀྱི་ཡོད་རེད་དེ། སྤྱིར་བཏང་བྱས་པ་ཡིན་ན་ང་ཚོ་བོད་རིགས་ལ་སྔ་མ་ནས་ཀྱང་ས་འོག་ཆུ་འགྲོ་ཟེར་ཡ་དང་ཅིག་དེ་ཚོའི་གྲས་ཀ་འཛུགས་སྐྲུན་དེ་ཡོད་པ་དེ་དངོས་ཐག་གི་ཞེ་པོ་རེད་ཀྱང་དེ་ས་སྐྱ་ལྷ་ཁང་ཆེན་མོ་དེ་དེ་དུས་ཙམ་པ་ནས་ལུགས་སྐྲུན་འདུག་དེ་ཡིན་དུས་ཙམ་པ་ང་ཚོ་བོད་མི་རིགས་ལ་སྔར་གྱི་དུས་ནས་ཡང་འཛུགས་སྐྲུན་གྱི་ཁྱད་ཆོས་དེ་ཚོའི་གྲས་ཀ་དཔེ་དམིགས་བསལ་ཞེ་དྲག་ཡོད་བསྡད་པ་ཅིག་ཁོ་རང་དཔང་རྟགས་འདྲ་པོ་ཅིག་ཐོན་གྱི་འདུག་ ཐུབ་པ་དེ་ཞུ་གི་ཡོད་རེད། ཐུབ་པ་འཛམ་གླིང་གཡས་ཤར་ཟེར་ཞུ་གི་ཡོད་རེད་ལ། ཐུབ་པ་དེ་ལ་འཛམ་གླིང་གཡས་ཤར་ཟེར་ཞུ་གི་ཡོད་དེ་དེ་འདྲས་རེད་གསུང་གི་འདུག་ད་འཕགས་པ་རིན་པོ་ཆེ་གི་སྐུ་དུས་ལ་ཡིན་ན་ས་སྐྱའི་སྲིད་དབང་དུས་རབས་ཟེར་དུས་ཙམ་ད་ས་སྐྱ་ལ་གཅིག་དབང་ཆ་ར་ཅིག་རྒྱུ་ནོར་ར་ཅིག་ཡོད་པའི་དུས་ཀྱི་རེད་བ། བྱས་ཙང་གཅིག་འདིའི་སྐུ་རྒྱུ་རིན་པོ་ཆེ་དང་ལྷག་པར་དུ་རྣམ་སྲས་བང་མཛོད་ལ་སོགས་པ་དེ་ཚོ་ཆ་ཚང་ལ་རིན་པོ་ཆེ་རིགས་མང་པོ་ཅིག་གཟུངས་གཞུག་ལ་ཕུལ་དེ་འདྲས་ཅིག་མཛད་ཡོང་དུས་ཙམ་པ་དེའི་སྐུ་རྒྱུ་རིན་ཐང་དེ་འཛམ་བུ་གླིང་གི་རྒྱུ་ནོར་དེ་གཡོན་དུ་བཞག་དེ་གཡས་དུ་བཞག་དགོས་པ་ལྟ་བུའི་སྐུ་རྒྱུ་རིན་ཐང་ཅན་དམིགས་བསལ་ཅན་ཞེ་པོ་ཅིག་རེད་ཟེར། དེའི་རྒྱུ་མཚན་སྐོར་ནས་ཐུབ་པ་འཛམ་གླིང་གཡས་ཤར་ཟེར་བྱས་གསོལ་དགོས་པ་འདི་རེད་གསུང་གི་འདུག་དེ་གཙོ་བོ་དེ་འཇམ་མགོན་ས་སྐྱ་པཎྜི་ཏ་སྐུ་མྱ་ངན་ལས་འདས་ཚར་བའི་རྗེས་ལ་ཁོ་རང་གི་སྐུ་གདུང་ཆེད་དུ་བཞེངས་རྒྱུ་རེད་ལ། དེ་ཡིན་དུས་ཙམ་པ་དེའི་གཟུངས་གཞུག་ལ་གཙོ་བོ་ར་དེ་ལ་ཡིན་ན་ཅིག་འཇམ་མགོན་བླ་མ་གི་ཅིག་སྐུ་གདུང་རིང་བསྲེལ་ལ་སོགས་པ་དེ་གའི་དེ་དང་ཆོས་གོས་རྣམ་གསུམ་གཙོ་བོར་བཞུགས་པའི་ཨ་ནི་སངས་རྒྱས་ཀྱི་ཚེམས་ལ་སོགས་པ་ད་དེ་འདྲའི་མང་པོ་ཅིག་བཞུགས་བསྡད་པ་དེ་འདྲ་ཅིག་རེད་ཤག་གཉིས་ཀྱི་སྟེང་ནས་དེ་འགྲོ་མགོན་འཕགས་པ་རིན་པོ་ཆེ་ཁོ་རང་དངོས་ཀྱི་ད་རབ་གནས་མཛད་མྱོང་བ་ཅིག་རེད། དེ་ཡིན་དུས་ཙམ་པ་ང་ཚོ་ཡང་བོད་རང་གི་ལོ་རྒྱུས་སྒང་ནས་བཤད་པ་ཡིན་ན་འཇམ་མགོན་ས་སྐྱ་པཎྜི་ཏ་དང་འགྲོ་མགོན་འཕགས་པ་རིན་པོ་ཆེ་གཉིས་ཀྱིས་བོད་ཀྱི་བསྟན་པ་རིག་གནས་དང་བཅས་པ་འཕེལ་རྒྱས་ཀྱི་ཆེད་དུ་ད་བཀའ་དྲིན་ཤིན་ཏུ་ཆེ་བའི་སྐྱེས་བུ་གཉིས་ཡིན་དུས་ཙམ་པ་ཨ་ནི་བོད་རིགས་མང་ཆེ་གིས་འདི་འདྲ་ཡིན་སོང་ན་ད་ང་ཚོ་བོད་བརྒྱུད་ནང་བསྟན་གྱི་ལོ་རྒྱུས་སྒང་ནས་བཤད་སོང་ན་ཡང་ཅིག་འཛམ་གླིང་ལ་གཡས་ཤར་ལྟ་བུ་ར་ཅིག་གི་རིན་ཐང་ཆེན་པོ་རེད། འདི་གི་ཐོག་ནས་ཐུབ་པ་འཛམ་གླིང་གཡས་ཤར་ཟེར་གསོལ་དགོས་པ་འདི་འདྲ་རེད་ཟེར་བྱས་འདི་འདྲ་གསུང་གི་འདུག་གཉིས་ཀྱི་སྟེང་ནས་ད་ཐུབ་པ་འདི་གི་འཛུགས་སྐྲུན་འཆར་འགོད་དང་དེ་ཚོའི་ཐད་ཀ་ལ་ཡང་ངོ་མཚར་ཆེན་པོ་ཞེ་དྲག་རེད་ཤག་ང་ཚོ་སྤྱིར་བཏང་བོད་བརྒྱུད་ནང་བསྟན་གྱི་ལྷ་སྐུ་རྟེན་བཞེངས་ལ་སོགས་པ་དེ་ཚོའི་རིགས་སུ་གྱུར་བ་ཕལ་ཆེ་བ་དེ་ཅིག་བལ་པོའི་བཟོ་ལས་དང་རྒྱ་གར་གྱི་རིག་གནས་ཅིག་ང་ཚོ་ལ་ཚུར་ཤན་ཞུགས་འཛུལ་ཡོད་པ་ཅིག་རེད་བ། ཕྱིས་བྱུང་ད་བོད་རིགས་རང་གིས་ཅིག་བསྒྱུར་བཅོས་བཏང་རྗེས་གསར་གཏོད་ཀྱི་བསམ་བློའི་འདུ་ཤེས་དེ་སླེབས་ཡོང་དུས་གནས་སྐབས་སུ་ས་སྐྱའི་སྲིད་དབང་ཟེར་རབས་བྱས་ན་ང་ཚོ་བསྟན་པ་ཕྱི་དར་དེ་ཤུགས་ཆེན་པོ་ཞེ་དྲག་དར་རོགས་དགོས་རེད་བ། བྱས་ཙང་དེའི་སྐབས་ལ་འཛུགས་སྐྲུན་གྱི་ཉམས་ཡོད་དུས་ཙམ་པ་ཨ་ནི་ལྷ་ཁང་ཆེན་མོའི་འཛུགས་སྐྲུན་གྱི་ནང་ལོགས་ལ་ཡོད་བསྡད་རྒྱུ་གི་སྐུ་བརྙན་དེ་ཚོ་མང་ཆེ་བ་དེ་ས་སྐྱ་རང་དུ་བཟོས་རྒྱུ་དེ་འདྲ་རེད་ཤག་བྱས་ཙང་ང་ཚོའི་རྒྱུད་དང་དེ་ཚོའི་ནང་ལ་རྨ་བྱའི་ཁྲི་དང་རྟ་མཆོག་གི་ཁྲི་དང་ཅིག་གླང་པོ་ཆེའི་ཁྲི་དང་ཟེར་ཡ་དེ་ང་ཚོ་དངོས་སུ་འཛུགས་སྐྲུན་དངོས་ཀྱི་ནང་ལ་ཅིག་འཕགས་མཆོག་འདི་ཚོའི་ནང་ལ་ཡོད་རེད་མ་གཏོགས་ད་བོད་ཀྱི་ས་ཆ་ལ་ཡིན་ཚོ་ཅིག་གླང་པོ་ཆེའི་ཁྲི་དང་རྟ་མཆོག་གི་ཁྲི་དང་ཟེར་དེ་དཀོན་པོ་ཞེ་དྲག་རེད་བ། ད་ཡིན་ནའི་ས་སྐྱ་ལྷ་ཁང་ཆེན་མོའི་ནང་ལ་ཡོད་ཀྱོག་འདི་མང་ཆེ་འདིར་བཞག་ཅིག་སེང་ཁྲི་མ་གཏོགས་ཞེ་དྲག་མཇལ་རྒྱུ་ཡོད་མ་རེད་བ། བྱས་ཙང་འདི་གི་འཛུགས་སྐྲུན་གྱི་ཉམས་ཀྱི་སྟེང་ནས་བྱས་ན་བསྟན་པ་ཕྱི་དར་ལ་ཆེས་འགོ་ཚུགས་པའི་སྟེང་ལ་བྱུང་བསྡད་རྒྱུ་འདི་འཛུགས་སྐྲུན་གྱི་ཁྱད་ཆོས་ཡོད་བསྡད་པ་རེད། འདི་འདྲས་ཅིག་རེད་ཤག་གཉིས་ཀྱི་སྟེང་ནས་ཡིན་ན་ཆོས་བརྒྱུད་ཁོ་རང་གི་ངོ་མཚར་མཚོན་ས་རེ་གཅིག་འདི་ག་འདྲས་འདུག་ཟེར་ན། ཐུབ་པ་འདི་རྟེན་གྱི་གཙོ་བོ་ལ་མཛད་ཅིང་འགྲོ་མགོན་འཕགས་པ་རིན་པོ་ཆེ་སྐབས་དུས་ཙམ་པ་ས་སྐྱའི་ལྷ་ཁང་ཆེན་མོའི་རྟེན་གྱི་གཙོ་བོ་དེ་ཐུབ་པ་མཛད་ཅིང་ད་ཐུབ་པ་འདྲ་ཅིག་ཡིན་སོང་ན་ཅིག་བོད་བརྒྱུད་ནང་བསྟན་ཙམ་ཟེར་ཡ་མི་འདུག་ལ། རྒྱ་བརྒྱུད་ཡིན་ནའི་འདྲ་ལྷོ་བརྒྱུད་ཡིན་ནའི་སུ་ཡིན་ནའི་འདྲ་གོང་དུ་བཀུར་རྒྱུ་གི་ད་སྐྱེས་བུ་ཆེན་པོ་ཅིག་ཆགས་འགྲོ་གི་ཡོད་རེད་བ། སོ་སོའི་སྒྲུབ་བརྒྱུད་ཀྱི་ཅིག་བླ་མ་འདྲ་ཅིག་མི་ད་སོ་སོའི་ཆོས་བརྒྱུད་ཀྱི་ཅིག་འདི་འདྲ་འདྲ་ཅིག་མིན་པ་ད་འཆར་འགོད་འདི་འདྲ་པོ་ཞིག་མཛད་པ་དེ་ཡང་ཁོ་རང་སྐབས་དེ་དུས་ཙམ་པ་འཕགས་པ་རིན་པོ་ཆེ་གི་ཅིག་རླབས་ཆེ་བའི་དགོངས་པ་ཁྱད་པར་ཅན་ཅིག་ཡིན་པ་ར་སྤྲོད་ཐུབ་ཀྱི་སོར་ཅིག་འདི་འདྲ་རེད་ཤག་དེ་ཡིན་དུས་ཙམ་པ་དེའི་ཁྱད་ཆོས་བྱས་བྱས་ད་ལྟ་ང་ཚོ་ཅིག་བོད་ཡུལ་གྱི་ས་ཆ་མང་པོ་ཅིག་ལ་ཡིན་ན་ད་ས་སྐྱ་པའི་ཆོས་བརྒྱུད་ཡིན་སོང་ན་སྤྱིར་བཏང་ནས་རྟེན་གཙོ་དེ་ཐུབ་པ་བྱེད་ཡག་གི་ལུགས་སྲོལ་རང་རང་ཅིག་འདི་འདྲས་ཅིག་ཆགས་འགྲོ་གི་ཡོད་རེད། འདི་ཡང་ད་ངོ་མཚར་ཆེ་ས་ཟེར་ན་ལོ་རྒྱུས་ཀྱི་རྒྱབ་ལྗོངས་ཡོད་བསྡད་པ་རང་ཅིག་འདི་འདྲས་ཅིག་རེད་ཤག་ད་ད་ལྟ་ལྷ་ཁང་ཆེན་མོ་འདིའི་ནང་ལོགས་ལ་ཐུབ་པ་འདི་དང་སྐུ་ཚད་མཉམ་པའི་ཐུབ་པའི་སྐུ་བརྙན་བརྒྱད་བཞུགས་ཡོད་རེད། འདི་འདྲས་ད་མང་ཆེ་བ་ཆ་ཚང་འདི་དུས་རབས་13གྱི་ནང་ལོགས་ལ་བྱུང་བསྡད་པ་འདི་འདྲས་ཅིག་རེད་ཤག་བྱས་ཙང་མི་ལོ་700ཙམ་ཅིག་ནང་ལ་འདུ་ཁང་གཅིག་གི་ནང་ལ་ཐུབ་པའི་སྐུ་བརྙན་བརྒྱད་ཙམ་འདི་འདྲས་དུས་རབས་གཅིག་ལ་ཤར་བཀོད་བྱས་པ་འདི་འདྲས་ད་ང་ཚོ་ད་ལྟ་བོད་པའི་འཛུགས་སྐྲུན་མང་ཆེ་ག་ནི་དཀོན་པོ་ཞེ་དྲག་རེད་བ་ལ། འདི་གི་སྟེང་ནས་ད་ཁོ་རེ་ག་རེ་མཚོན་འགྲོ་གི་འདུག་ཟེར་ན། འཕགས་པ་རིན་པོ་ཆེའི་སྐུ་དུས་རང་གི་བསམ་བློའི་འདུ་ཤེས་ཀྱི་སྐབས་ལ་ཡིན་སོང་ན་གཅིག་བསྟན་པ་སྤྱི་ཟེར་ཡག་གི་འདུ་ཤེས་དང་དགོངས་པ་བཞེས་ཕྱོགས་དེ་དམིགས་བསལ་ཅན་ཡིན་པ་ཅིག་ར་སྤྲོད་འདྲ་བ་ཅིག་ཐུག་འགྲོ་གི་འདུག་བསམ་ས། འདི་འདྲས་ཅིག་རེད་ཤག་ནག་པོ་ཁྲག་རྩི་དཀར་བ་དང་ཧོར་སེར་ཆེན་དཀར་བ་ཟེར། འདི་ལ་ཧོར་སེར་ཆེན་དཀར་བ་ཟེར་ཞུ་ཡོད་རེད། གཙོ་བོ་འདི་ད་ཀྲུང་གོའི་ལོ་རྒྱུས་སྒང་ལ་ཡོན་རྒྱལ་རབས་ཟེར་ཡག་ཅིག་ཡོད་རེད་བ་ལ། འདིའི་སྐབས་ལ་འགྲོ་མགོན་འཕགས་པ་རིན་པོ་ཆེ་དང་འཇམ་མགོན་ས་སྐྱ་པཎྜི་ཏ་དེ་ཚོའི་ཁྲོད་ལ་ཅིག་འབྲེལ་འདྲིས་ཤུགས་ཆེན་ཆགས་འོང་དུས་གནས་སྐབས་སུ་ཕྱིས་འབྱུང་འགྲོ་མགོན་འཕགས་པ་རིན་པོ་ཆེ་དེ་རྒྱལ་ཁབ་ཀྱི་དབུ་བླ་དེ་འདྲའི་ཆགས་བསྡད་རེད་བ་ལ། བྱས་ཙང་དེ་ཡིན་དུས་ཙམ་པ་ཁོ་རང་ལ་རྒྱལ་ཁབ་ཀྱི་ཡོན་རྒྱལ་པོ་དེ་གིས་ཕུལ་རྗེས་ད་དེ་འདི་ནང་ལ་འདི་གསུངས་པ་རེད་ཟེར། དེ་ཡིན་དུས་ཙམ་པ་ད་ཡོན་རྒྱལ་པོ་གིས་ཕུལ་བའི་དེ་ཡིན་དུས་ཙམ་པ་འདི་བཞེངས་ཀྱི་ཡོད་རེད། ཧོར་སེར་ཆེན་དཀར་བ་ཟེར་ཡ་དེ་འདྲས་ཅིག་དེ་འདྲས་ཡོང་གི་འདུག་ལྷག་པར་དུ་སྤྲུལ་པའི་ལྷ་ཁང་ཆེན་མོ་ཟེར་ཡ་དེ་འདི་ཚོའི་གྲས་ཀ་དང་འབྲེལ་བ་འདུག་དཔེར་ན་ཀ་བ་འདི་ཚོའི་རིགས་སུ་གྱུར་པ་ཐམས་ཅད་དེ་ང་ཚོ་ད་སྐྱེས་ས་ར་དེ་བྱས་པས་ན་ང་ཚོ་བོད་ཀྱི་གཞིས་ཀ་རྩེ་ས་ཁོངས་ལ་སྐྱེས་འདུག་གཞིས་ཀ་རྩེ་དེ་འཛམ་གླིང་གི་ས་བབ་མཐོ་ཤོས་ཅིག་རེད་བ་ལ། དེ་དུས་ཙམ་པ་འཛམ་གླིང་གི་ས་བབ་མཐོ་ཤོས་ཅིག་ལ་ཤིང་ཆེན་པོ་འདི་ལྟ་བུ་ཞིག་སྐྱེ་དགོས་བྱུང་བས་ན་མི་ལོ་སྟོང་ཕྲག་བརྒྱ་ཕྲག་མང་པོ་སྒུག་དགོས་ཡ་གི་ད་ཚད་གཞི་གཏན་འཁེལ་རང་བཞིན་རེད་བ། བྱས་ཙང་དེ་སྐྱེས་པའི་བརྒྱུད་རིམ་ནང་ལོགས་ལ་ས་སྐྱའི་སྲུང་མ་འདི་འདྲའི་མང་པོ་ཅིག་གིས་ག་རེ་ཟེར་དགོས་རེད། སྲུང་སྐྱོབ་བྱས་པའི་ལོ་རྒྱུས་རྒྱབ་ལྗོངས་མང་པོ་གསུང་ཡས་ཅིག་ཡོད་རྒྱུ་རེད་ཤག་བྱས་ཙང་འདི་གི་ནང་ནས་ཡང་སྤྲུལ་པའི་ལྷ་ཁང་ཆེན་མོ་ཟེར་བྱས་གསུང་ཆོག་ཅིག་ལ་འདིའི་སྒང་ནས་ད་དེ་འདྲའི་གསུང་བཞག་གི་འདུག་ལ། ཨ་ནི་འདི་ལ་ཡོད་རྒྱུ་བཀའ་འགྱུར་དེ་བཀའ་འགྱུར་གསེར་ཆོས་མ། བཀའ་དྲག་ཚར་མ་ཞུ་ཡས་དེ་རེད། བཀའ་འགྱུར་གསེར་ཆོས་ཅིག་ད་འདི་ང་ཚོ་ཡང་བོད་པའི་ལོ་རྒྱུས་ཀྱི་སྒང་ལ་བྱས་པ་ཡིན་ན་ཕལ་ཆེར་ཅིག་ཐོག་མ་བ་འདྲ་བོ་ར་ཅིག་ཆགས་ཀྱི་རེད་ཟེར་གྱི་འདུག་ང་ཚོ་མ་གཞི་ནས་བསྟན་པ་སྔ་དར་བཙན་པོའི་སྐུ་དུས་ནས་རྒྱལ་བའི་བཀའ་བསྒྱུར་གྱི་ཡོད་རེད། དེ་དུས་ཙམ་པ་ཅིག་བཀའ་ལ་གྲངས་ཚད་ངེས་བཟུང་བྱས་རྗེས་རྒྱལ་བའི་བཀའ་འགྱུར་འདི་ཡིན་བསྟན་འགྱུར་འདི་ཡིན་ཟེར་གཏན་འཁེལ་རང་བཞིན་ཡོད་མ་རེད་བ། བསྟན་པ་ཕྱི་དར་ལ་འགོ་ཚུགས་རེད་བ། བསྟན་པ་ཕྱི་དར་ལ་འགོ་ཚུགས་ཡོང་དུས་གནས་སྐབས་སུ་འདི་ཡིན་ན། འགྲོ་མགོན་འཕགས་པ་རིན་པོ་ཆེ་གིས་སྤྱི་ལོ་1251ལོ་ལ་ད་གངས་ཅན་ལྗོངས་ལ་ཅིག་རྒྱལ་བའི་བཀའ་བསྒྱུར་ཅོག་ཏུ་ཡོངས་སུ་རྫོགས་པ་ཆ་ཚང་དེ་ཕྱོགས་སྒྲིག་མཛད་ཡག་གི་དགོངས་གཞི་བཙལ་ཏེ་བཀའ་བསྒྲགས་ཀྱིས་བོད་ལ་དེ་ནི་རྒྱལ་བའི་བཀའ་བསྒྱུར་ཅོག་ཚང་མ་དེ་གཅིག་གྱུར་བཟོ་དགོས་ཡོད་བཀའ་ཞིག་བསྒྲགས་ཡོང་དུས་ཙམ་པ་ད་གཅིག་གྱུར་བཟོས་རྗེས་པོ་ཏི་115ཅན་ཅིག་བྲིས། དེ་ཡིན་དུས་ཙམ་པ་དེ་ཐོག་མར་ལེགས་གྲུབ་བྱུང་བ་དེ་རེད་ཤག་དེ་ཡིན་དུས་ཙམ་པ་དེ་ཕྱིན་ན་སྤྱི་ལོ་1251ལོ་ལ་ལེགས་གྲུབ་བྱུང་བའི་བཀའ་འགྱུར་ཡིན་དུས་ཙམ་པ་ང་ཚོ་བོད་པའི་ལོ་རྒྱུས་སྒང་ལ་བཀའ་འགྱུར་ཕྱོགས་སྒྲིག་ཐེངས་དང་པོ་ར་དེ་ཡིན་པས་ཕལ་ཆེར་དེ་དཔང་རྟགས་དང་ཞིག་ཆོག་གི་ཡོད་པ་རེད། སྤྱིར་བཏང་ང་ཚོ་བོད་པའི་ལོ་རྒྱུས་སྒང་ལ་ཡིན་ན་བཀའ་འགྱུར་གྱི་ད་ཅིག་འཕེལ་རིམ་གྱི་མདོ་དེ་ལ་བྱས་པ་ཡིན་ན་སྣར་ཐང་བཀའ་འགྱུར་དེ་སྐད་གྲགས་ཆེ་ཤོས་དེ་རེད་བ་ལ། མུན་པ་བློ་གསལ་དང་བཅོམ་ལྡན་རིག་པའི་རལ་གྲིས་བསྒྲིགས་ཆོག་དེ། ཡིན་ན་ཡང་ཁོ་གཉིས་བསྒྲིགས་བསྡད་པའི་བརྒྱུད་རིམ་ནང་ལོགས་ལ་འཇམ་མགོན་པག་ཤི་གིས་ད་རྒྱ་ནག་གི་དབུ་བླ་ཆགས་པ་རེད་བ། ཁོང་གིས་སྦྱིན་བདག་མཛད་ཡོད་རེད་དེ། ཡིན་ན་ཡང་མཛད་པའི་བརྒྱུད་རིམ་ནང་ལོགས་ལ་ཁོ་རའི་དཔེ་ལྟ་ས་གཙོ་བོ་དེ་ས་དཀྱིལ་བཀའ་བྲག་རྩ་མ་ལ་དཔེ་བལྟས་ཡོད་ཟེར་གྱི་ལོ་རྒྱུས་ཡིག་ཆའི་སྒང་ནས་དངོས་སུ་མཇལ་རྒྱུ་ཡོད་པ་ཅིག་རེད། བྱས་ཙང་བཀའ་བྲག་རྩ་མ་དེ་གང་ལྟར་གངས་ཅན་ལྗོངས་ལ་ང་ཚོས་ལེགས་གྲུབ་བྱུང་བའི་བཀའ་འགྱུར་ཕྱོགས་སྒྲིག་ཐེངས་དང་པོ་དེ་ཡིན་པ་གཏན་འཁེལ་རང་བཞིན་རབ་ཅིག་ཆགས་ཡོང་འདུག་དེ་ཡིན་དུས་ཙམ་པ་ཡང་ལོ་རྒྱུས་དེ་ལེགས་ཤིང་གསལ་ཞིག་ཡོད་བསྡད་པ་ཅིག་དེ་འདྲ་ཞིག་རེད་ཤག་དེ་ཡིན་ན་པཎ་ཆེན་ཤཱཀྱ་བཟང་པོའི་ནང་བསྟན་ཐུབ་དབང་དེ་འདྲ་ཞིག་རེད་ལ། པཎ་ཆེན་ཤཱཀྱ་བཟང་པོ། པཎ་ཆེན་ཤཱཀྱ་བཟང་པོ་དེ་ད་ས་སྐྱའི་ཅིག་ལོ་རྒྱུས་སྒང་ལ་བྱས་ན་དཔེ་མ་སྲིད་པའི་ཅིག་སྐྱེས་བུ་བཀའ་དྲིན་ཆེན་པོ་ཅིག་རེད་བ། ལགས་འོང་། ངས་ད་གིན་ཞུས་པ་ནང་བཞིན་བཞུགས་ཁྲིའི་བཞུགས་ཐབས་དང་དེ་ཚོའི་ཁྲོད་ལ་གང་ས་ཅི་ཐད་ནས་ཁྱེད་ད་ང་ཚོའི་རྒྱུད་དང་མཐུན་པའི་ཅིག་རྨ་བྱའི་ཁྲི་དང་རྟ་མཆོག་གི་ཁྲི་ལ་སོགས་པ་དེ་ཚོའི་ཁྲོད་ལ་ངོ་མཚར་ཆེ་ས་མང་པོ་ཡོད་བསྡད་པ་དེ་འདྲས་ཅིག་རེད་ཤག་ཨ་ནི་ད་དཔེར་ན་སློབ་དཔོན་པདྨ་འདི་ལྟ་བུ་ཡིན་སོང་ནས་ཅིག་དུས་རབས་བྱས་སོང་ནས་དུས་རབས་19འི་མཚམས་དུ་བ་སླེབས་བསྡད་ཡོད་རེད་ཤག་ཡང་འཛུགས་སྐྲུན་གྱི་ཁྱད་ཆོས་ལ་སོགས་པ་ག་ས་ཅི་ཐད་ནས་ཅུང་ཟད་མི་འདྲ་བ་རེད་ཤག་དེའི་ནང་ལ་ཡོད་རྒྱུ་ཇོ་བོ་རིན་པོ་ཆེ་འདི་ཡིན་སོང་ནས་ཇོ་བོ་རིན་པོ་ཆེ་ཐུབ་པ་འཛམ་གླིང་ཡན་ཤག་བཞེངས་དུས་ཙམ་པ་དང་དུས་མཉམ་པ་ལ་བཞེངས་པ་ཡིན་ཟེར་བྱས་ད་ཇོ་བོའི་བཟོ་བཀོད་ཀྱི་བཀོད་པ་འདི་ཚོའི་ཁྲོད་ཀ་དེ་ང་ཚོ་བོད་ལ་ཡིན་སོང་ནས་ཡང་མི་ལོ་700་800འི་གོང་ལ་ཇོ་བོའི་བཟོ་བཀོད་འདི་འདྲས་མཇལ་རྒྱུ་ཡོད་པ་དེ་དཀོན་པོ་ཞེ་དྲག་རེད་ཤག་ལ། ང་འདི་མང་ཆེ་གི་ད་ལྟའི་གཙུག་ལག་ཁང་ལ་ད་རྗེ་ཙོང་ཁ་པ་ཆེན་པོས་ལོངས་སྐུ་རྫོགས་པའི་ཆ་ཤས་མཛད་པ་ནི་ཇོ་བོ་ཟེར་ཡ་དེ་བྱུང་མེད་འགྲོ་བསམ་བསམ་ར་གྱི་ངོས་འཛིན་བྱེད་ཀྱི་ཡོད་རེད་བ། འདི་འདྲས་མིན་པ་ཡང་ཁོ་རའི་དཔང་རྟགས་རང་བཞིན་དང་ནི་ཡང་ཅིག་འདི་འདྲ་ཡིན་སོང་ན་རྗེ་ཙོང་ཁ་པ་མ་ཕེབས་གོང་གི་མི་ལོ་100ཡི་གོང་ནས་ཡོད་བསྡད་པ་ཅིག་རེད་བ། དེ་ཡིན་དུས་ཙམ་པ་འདི་འདྲས་ཀྱི་འཛུགས་སྐྲུན་ལོ་རྒྱུས་རྒྱབ་ལྗོངས་དང་བཅས་ནས་འདི་འདྲས་ཞིག་བྱུང་རྗེས་རང་བཞིན། ལ་འདི་ཡིན་ན་ས་སྐྱའི་གོང་མ་ཁྲི་རབས་40ཐམ་པ་ངག་དབང་མཐུ་སྟོབས་དབང་ཕྱུག་ཡབ་རྗེ་མཐུ་སྟོབས་དབང་ཕྱུག་གི་ནང་བསྟན་རེད་ཤག་ཡབ་རྗེ་མཐུ་སྟོབས་དབང་ཕྱུག་ད་ཕུན་ཚོགས་ཕོ་བྲང་གི་ཡབ། ད་ལྟ་དེ་ཡིན་པ་དེ་ཡིན་དུས་ཙམ་པ་འདི་འདྲ་ཡིན་སོང་ན་སྤྱི་ལོ་1949ལོ་ལ་བཞེངས་རྒྱུ་རེད་ཤག་བྱས་ཙང་ཕྱི་པོ་ཞེ་དྲག་རེད། ད་ཡིན་ན་ཡང་ཁོ་རང་གི་ད་ལྟ་འདུ་ཁང་ཆེན་མོ་འདིའི་ནང་ལ་ཡོད་ཀྱོག་གི་རྟེན་གྱི་ནང་ནས་ཆེ་ཤོས་དེ་འདི་ཆགས་འགྲོ་གི་ཡོད་རེད། འདི་ཆེ་ཤོས་དེ་རེད་ཤག་འདི་འདྲ་ཡིན་སོང་ན་གཙོ་བོ་དེ་རེད་འདུག་ངག་དབང་མཐུ་སྟོབས་དབང་ཕྱུག་ཁོ་རང་གི་སྐུ་དུས་ལ་ཡིན་སོང་ན་1944ལོ་ནས་48བར་དུ་ལ་ས་སྐྱའི་ལྷ་ཁང་ཆེན་མོ་ལ་ཕེབས་ཏེ་ཉམས་གསོ་ཞེ་པོ་ཅིག་མཛད་གནང་ཤག་ཁོ་རང་གིས་ཉམས་གསོ་ཆེན་པོ་མཛད་ཡོང་དུས་གནས་སྐབས་སུ་དེ་ནི་ད་ལྟ་ས་སྐྱའི་ལྷ་ཁང་ཆེན་མོ་འདི་ད་ལྟ་བར་དུ་ད་དེ་མ་ཉམས་པའི་གནས་གཞི་མང་པོ་ཅིག་བྱུང་ཡག་དེ་ཁོ་རང་གི་སྐབས་དུས་ཙམ་པ་དུས་རབས་ཀྱི་ད་ཅིག་དུས་འགྱུར་འབྱུང་ཁ་ལམ་པོ་དེ་ལ་ཉམས་གསོ་ཆེན་པོ་ཞིག་མཛད་ཡོང་དུས་དེའི་ཐུགས་རྗེ་བཀའ་དྲིན་དང་འབྲེལ་བ་ངེས་ཅན་ཡོད་བསྡད་པ་འདི་འདྲ་ཅིག་རེད་ཤག་དེའི་ནང་ལ་ཡིན་ན་ཁོ་རང་ད་ཅིག་སྐུ་མྱ་ངན་ལས་འདས་ཚར་བ་ང་ཚོ་པུ་ཤུ་མཛད་དུས་ཙམ་པ་ཅི་འཇགས་ཐུགས་གསུམ་མ་ཤེས་པ་རང་ཤག་ལ་བཞུགས་བསྡད་པ་ཅིག་འདི་འདྲ་ཅིག་རེད། ད་ལྟ་ཁོ་རང་ནང་ལ་སྣང་བརྙན་དེའི་ནང་ལོགས་སྣང་བརྙན་གྱི་མགུལ་རྒྱན་ལ་སོགས་པ་དེ་ཚོའི་ཆ་ག་ད་ཁོ་རང་སྐུ་དངོས་བཞུགས་ཡོང་བའི་གནས་སྐབས་ཀྱི་མགུལ་རྒྱན་ལ་སོགས་པ་དེ་ཚོ་རང་ཤག་ཇི་མ་ཇི་བཞིན་བཞུགས་བསྡད་ཡོད་རེད། དེ་དུས་ཙམ་པ་ད་དེ་ཡིན་ན་ཅིག་ད་ང་ཚོ་ས་སྐྱའི་ཡུལ་སྡེ་མང་ཚོགས་འདྲ་ཅིག་ན་ཞེ་པོ་ཅིག་རྩིས་རེད། ད་ཡང་ཡུལ་སྡེ་མང་ཚོགས་ཀྱིས་ཅིག་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་ལ་དཔེ་མ་སྲིད་པའི་བདེ་སྐྱིད་ཆེན་པོ་ཡོད་རེད་བ་ལ། དེ་དད་མོས་ཆེན་པོ་དེ་དུས་ཙམ་པ་ཡབ་རྗེ་རྡོ་རྗེ་འཆང་གི་དེ་གཙོ་བོ་དེ་དེ་རེད། དེ་ནས་འདི་ལ་ཡིན་ན་ས་ཆེན་ཀུན་དགའ་སྙིང་པོ་དེ་ཡིན་སོང་ན་ད་ཆོས་བརྒྱུད་རང་གི་ངོས་ནས་བཤད་ན་ཧ་ཅང་པ་ཡོད་རྩིས་རེད། འདི་ས་ཆེན་ཀུན་དགའ་སྙིང་པོ་ཁོ་རང་རང་བཞུགས་ཡོང་གི་ནང་པ་ཁོ་རང་མཛད་ཡོང་པ་རེད། ས་ཆེན་རབ་གནས་མ་ཞིག་ཞུ་གི་ཡོད་རེད། ས་ཆེན་ང་ཆ་མ་ཞུ་གི་ཡོད་རེད། གཙོ་བོ་དེ་ཅིག་ཞུ་དགོས་ཡ་དེ་ས་ཆེན་ཀུན་དགའ་སྙིང་པོ་སྐུ་མྱ་ངན་ལས་འདས་ས་བྱང་པ་སྐྱ་བོ་ཁ་དང་ཟེར་ཡ་བརྗོད་པ་ལ་ང་ངག་རིང་རྫོང་ཟེར་ཡ་འདི་ལ་ཁོ་རང་བཞུགས་དུས་ཙམ་པ་ཁོ་རང་གི་འདྲ་པོ་ཨ་མ་འདྲ་པོ་ཆགས་སོང་ཟེར། ཁོ་རང་གི་རབ་གནས་མཛད། རབ་གནས་འཛུགས་ཏེ་ཅིག་ཡེ་ཤེས་པ་དངོས་ཞུགས་ཀྱི་རྟགས་ལ་དབུ་ནས་རླངས་པ་འཕྲོས་ན་ལུས་ལ་དྲོད་འབར་ཡ་སོགས་པ་འདི་འདྲས་རྟགས་རྒྱག་མཁན་མང་པོ་བྱུང་བ་དེ་འདྲས་རེད་ཤག་ད་ཕྱིས་འབྱུང་འདྲ་ཡིན་ན་དུས་རབས་17པའི་ནང་ལོགས་ལ་ས་སྐྱའི་གོང་མ་ཨ་ནི་དབང་ཕྱུག་ཞིག་དེ་ཡི་དུས་ལ་ས་སྐྱའི་གོང་ལ་ས་སྐྱའི་གདན་ས་རང་ལ་ཚུར་གདན་འདྲེན་ཞུས་ཤག་གདན་འདྲེན་ཞུས་པའི་སྐབས་ལ་ཨ་ནི་ང་ཚོའི་ད་ག་སོགས་རེད། ཅིག་གཟའ་ཚེས་སྐར་མ་ཡག་པོ་ཅིག་ལ་གདན་འདྲེན་ཞུ་ཡག་གི་གྲ་སྒྲིག་འདྲ་ཅིག་མཛད་ཡོང་དུས་ཙམ་པ་ཨ་ནི་ཁོ་རང་རང་གིས་གསུང་ཆོས་ཀྱི་བླ་མ་བི་རོ་པ་གིས་བྱིན་གྱིས་བརླབས་པའི་གནས་དཔལ་ལྡན་ས་སྐྱ་ལ་ཨ་ནི་ང་སོ་སོའི་རང་ཡུལ་གྱི་ང་ལོག་པ་རྒད་པོ་རང་ཡུལ་ལ་ལོག་པ་ལ་གཟའ་དང་སྐར་མ་འགྲིག་དགོས་ཀྱི་མི་འདུག་ཟེར་བྱས་འདི་འདྲས་གསུང་བྱོན་རྒྱུ་འདི་འདྲས་ཅིག་རེད་ཤག་ཨ་ནི་ཕྱིས་འབྱུང་མ་ཟད་པ་ས་སྐྱ་ལ་ཕེབས་ཆིབས་བསྒྱུར་གནང་དུས་ཙམ་པ་ཞལ་ཟས་ཕུལ་རྩིས་བྱེད་དུས་ཙམ་པ་ཨ་ང་རང་དྲག་པོ་ཡོད། རྒད་པོ་རང་ཐོག་ལ་བཞེངས་ན་ལེགས་ཟེར་འདི་འདྲས་ཀྱི་གསུང་བྱོན་རྒྱུ་འདི་འདྲས་ཅིག་རེད་ཤག་དེ་དག་ཆོས་བརྒྱུད་རང་གིས་བྱས་ན་དཔེ་མ་སྲིད་པའི་ཞེ་པོ་ཅིག་རྩིས་གནང་གི་ཡོད་རེད། ཨ་ནི་དེ་ཐུབ་པ་དེ་ཡིན་སོང་ན་འགྲོ་མགོན་འཕགས་པ་རིན་པོ་ཆེ་གི་ནང་བསྟན་རེད་ཤག་ཐུབ་པ་ལྷ་ཆེན་སྤངས་པ་ཟེར་ཅིག་ཞུ་གི་ཡོད་རེད། དེ་ལྟར་ཡིན་སོང་ན་དཔེ་བློན་ཆེན་ཨ་བློན་དང་སྒ་དམ་པ་སྒ་ཨ་མྱེས་དམ་པ་གཉིས་ཀྱིས་ད་གཙོ་བོ་འདི་བྱས་རྗེས་སྒ་ཨ་མྱེས་དམ་པ་དེ་ཁྱེད་རང་ཚོ་དགོན་པ་ཐོག་མ་བཞེངས་མཁན་དེ་དང་འབྲེལ་བ་ཡོད་རེད་བ། མ་གི་ལ་ཁྲ་རི་དགོན་པ་རང་ལ་འོ་རེད། བྱས་ཙང་ཁོ་རང་གཉིས་ཀྱིས་ཐུགས་འགན་བཞེས་རྗེས་འདི་བཞེངས་རྒྱུ་རེད་ཅེས་དེ་སྟོན་པ་འདི་ཡིན་སོང་ན། བྱས་ཙང་ཐུབ་དབང་ལྷ་ཆེན་སྤངས་པ་ཟེར་ཅིག་ཞུ་བ་རེད། འགྲོ་མགོན་འཕགས་པ་རིན་པོ་ཆེ་གི་ཐུགས་དམ་གྱི་རྟེན་ནས་བཞེངས་རྒྱུ་རེད། འདིའི་དབུས་ལ་ཡོད་པའི་རྗེ་བཙུན་རིན་པོ་ཆེ་གྲགས་པ་རྒྱལ་མཚན་རེད། རྗེ་བཙུན་རིན་པོ་ཆེ་གྲགས་པ་རྒྱལ་མཚན་སྐུ་བརྙན་འདི་དང་འདྲ་བ་བཞི་ཡོད་རེད། ནང་ལ་ཡེ་ཤེས་པ་དངོས་ཡོད་རྟགས་བསྟན་གྱི་གྲགས་པའི་མཐའ་ཅན་བཞི་ཟེར་བྱས་གྲགས་པ་དབུ་སྐྲ་མ་དང་གྲགས་པ་རྫི་སྟོད་མ་དང་གྲགས་པ་ཙ་རི་མ་དང་གྲགས་པ་མེ་ཏོག་མ་ཟེར་བྱས་དེ་འདྲ་ཡོད་དེ་ཡོད་རེད་ཤག་གཙོ་བོ་ར་དེ་གྲགས་པ་དབུ་སྐྲ་མ་ཞུ་ཡ་དེ་ལ་ཡང་རྗེ་བཙུན་རིན་པོ་ཆེ་ཁོ་རང་གིས་རབ་གནས་མཛད་བྱས་པའི་ཆ་ལ་དབུ་སྐྲ་དངོས་སུ་འཁྲུངས་བསྡད་པ་དང་གཅིག་ནང་ལ་ཡེ་ཤེས་པ་དངོས་སུ་བཞུགས་པའི་རྟགས་ལ་ང་ཚོའི་ཙ་རི་ཟེར་རྩ་ཡི་རི་མོ་ཡོད་རེད་པ། དེ་ཚོའི་ཆ་ག་དངོས་སུ་འཁྲུངས་བསྡད་པ་དང་དེ་འདྲས་ཡོད་རྒྱུ་གལ་ཏེ་ད་རྗེ་བཙུན་རིན་པོ་ཆེ་གི་སྐུ་བརྙན་བཞི་ཡོད་པའི་ནང་ལ་ནི་དེ་གྲགས་པ་རྫི་སྟོད་མ་ཟེར་བྱས་ཞུ་ཡ་དེ་འདི་རེད་ཤག་དེ་རྗེ་བཙུན་རིན་པོ་ཆེ་ཁོ་རང་གིས་རབ་གནས་མཛད། སྐབས་དེ་ཙམ་པ་དབུས་གཙང་གི་ཁུལ་ལ་མཛེ་གི་ན་ཚ་ཤུགས་ཆེན་པོ་ཞེ་དྲག་བྱུང་རྗེས་རྗེ་བཙུན་རིན་པོ་ཆེ་གིས་ཨ་ནི་འདི་ རྫས་ཀྱི་ན་ཚ་འཆི་འགྲོ་བའི་གང་ཟག་གི་ཕུང་པོ་ཞིག་འཚོལ་ཤོག་དང་། དེ་ནས་དེའི་ན་ཚ་དྲག་འགྲོ་གི་རེད་ཟེར། ཁོ་རང་གི་སློབ་མ་ཀར་ཤཱཀྱ་གྲགས་ཟེར་ཡ་དེ་ལ་ལུང་བསྟན་འདྲ་བོ་མཛད་ཡོང་དུས་ཙམ་པ། ཨ་ནི་ཀར་ཤཱཀྱ་གྲགས་ལ་དངོས་སུ་སྐུ་ཕུང་ཆ་ཚང་ཅིག་མ་རྙེད་པ་ཅིག་དབུ་སྟོད་ཅིག་ཙམ་མ་གཏོགས་རྙེད་ཐུབ་ཡོད་མ་རེད་ཟེར། དེ་དུས་ཙམ་པ་ཨ་ནི་ཀར་ཤཱཀྱ་གྲགས་ཀྱིས་དབུ་སྟོད་དེ་ཕུལ་དུས་ཙམ་པ། དབུ་སྟོད་ཀྱི་ནང་ནས་བདེ་མཆོག་ཡབ་ཡུམ་གྱི་དཀྱིལ་འཁོར་ཡོངས་སུ་རྫོགས་པ་ཆ་ཚང་ཅིག་བསྟན་བྱས། ཨ་ནི་ཁོ་རང་གིས་འདིའི་ནང་ལ་གཟུངས་གཞུག་ཕུལ། འདི་ལ་རབ་གནས་མཛད་བྱས། རྫས་ཀྱི་ནད་གཞི་ལ་སོགས་པ་ཐམས་ཅད་དེ་ཁོ་རང་གི་སྐུ་ལུས་ལས་ཞི་ཡོད་རེད་ཟེར་བྱས། ད་ལྟ་ཕྱག་དང་ཅིག་ཞལ་ཁྱིམ་དེ་ཚོ་ཁྲོད་ལ་ཅིག་འབར་འབུར་ར་ཅིག་སྣང་བ་ཅིག་ཡོད་རེད། འདི་ཡང་ད་དེ་དུས་ཙམ་པ་རྫས་ཀྱི་ན་ཚ་བཞེས་བྱས་འདི་འདྲས་ཆགས་པ་རེད་ཟེར་ཡ་བྱུང་བ་རེད། བྱས་ཙང་གྲགས་པ་རྫས་ཐོད་མ་ཟེར་ཞུ་ཡ་དེ་རྫས་ཀྱི་ནད་གྲོངས་བསྡད་ཡོད་ཀྱི་མཛེས་པའི་ཐོད་པ་གཟུངས་གཞུག་ལ་ཕུལ། འདི་འདྲས་ཀྱི་ཁྱད་པར་ཅན་ཡིན་དུས་ཙམ་པ་གྲགས་པ་རྫས་ཐོད་མ་ཟེར་གྱི་འདི་འདྲས་གསུང་གི་ཡོད་རེད་ཟེར། དེའི་ཞོར་ལ་ཡོད་ཀྱི་བླ་མ་དམ་པ་བསོད་ནམས་རྒྱལ་མཚན་རེད་ལ། ད་བླ་མ་དམ་པ་བསོད་ནམས་རྒྱལ་མཚན་དེ་ང་ཚོ་གངས་ཅན་ལྗོངས་ལ་འགྲོ་ཅིག་ས་སྐྱའི་གོང་མ་རྣམ་ལྔ་ཕེབས་ཚར་བའི་རྗེས་ལ་དེ་ནི་ས་སྐྱ་པ་ལ་བཀའ་དྲིན་ཆེ་ན་མ་ཅིག་སྐྱེས་བུ་ཆེན་པོ་ཅིག་ཆགས་འགྲོ་གི་ཡོད་པ། ལྷག་པར་དུ་ཁོ་རང་གི་སྐུ་དུས་ལ་ཡིན་སོང་ན་གངས་ཅན་ལྗོངས་ལ་ཡོད་ཀྱི་མཁས་པ་སུ་འདྲ་ཅིག་ག་འདི་གི་ཞབས་ལ་གཏུག་མྱོང་མེད་པ་མེད་ཟེར་ཡ་འདྲ་པོ་རེ་ཡོད་རེད་པ། ལྷག་པར་དུ་ཅིག་འཕགས་པ་འདི་བླ་མ་དམ་པ་རང་གི་ཅིག་དངོས་སློབ་ཀྱི་ནང་ལོགས་ན་དངོས་སློབ་ཀྱི་ནང་ལ་ཅིག་ཡོངས་གྲགས་ཀྱི་མཁས་པ་ཆེན་པོ་11་ཟེར་ཡ་དེ་ཚོའི་ཁྲིད་ལ་ཡིན་ན་དཔེ་ཀུན་མཁྱེན་དེ་རྗེ་ཙོང་ཁ་པ་ཆེན་པོ་ཟེར་ཡ་དང་རྒྱལ་སྲས་ཐོགས་མེད་ཟེར་ཡ་དང་ཀུན་མཁྱེན་རེད་མདའ་བ་ཆེན་པོ་ཟེར་ཡ་ལ་དེ་ཚོའི་ཁྲིད་དེ་ད་གངས་ཅན་ལ་སྐབས་དེ་དུས་སྐད་གྲགས་ཆེ་རེ་ཆེ་ཚད་ཚང་མ་སྐྱེས་བུ་འདི་གི་ད་སློབ་མ་འདྲ་ཅིག་ཆགས་འོང་དུས་ཙམ་པ། ད་བོད་ལ་ཡིན་ན་དཔེ་མ་སྲིད་པའི་ངོ་མཚར་ཆེན་པོའི་གི་བླ་མ་སྐྱེས་བུ་ཆེན་པོ་ཅིག་རེད་བ། དེ་ཡིན་ན་ཟངས་ཚ་བསོད་ནམས་རྒྱལ་མཚན་འཇམ་མགོན་འཕགས་པ་རིན་པོ་ཆེ་ཡབ་འདི་འདྲས་ཅིག་རེད་ཤག་ཟེར་བྱས་བྱས། ད་འཕགས་པ་རིན་པོ་ཆེ་ནས་བྱས་བྱས་40་ཐམ་པའི་བར་དུ་ད་41་བར་དུ་ཚང་མ་ལ་བཞུགས་མྱོང་བའི་བཞུགས་ཁྲི་ཅིག་རེད་ཤག་ལ། གོང་མ་ཁྲི་རབས་49་བར་དུ། འདི་ལ་ཡིན་སོང་ན་བཞུགས་ཁྲི་མཐོང་བ་དོན་ལྡན་ཞུ་དགོས་ཡ་འདི་འདྲས་རེད་ཟེར། གང་ཡིན་ཟེར་ན་འདིའི་སྒང་ལ་བཞུགས་པའི་སྐྱེས་བུ་ཆེན་པོ་ཕལ་ཆེ་བ་དེ་ཡིན་སོང་ན་ད་ཅིག་རིགས་གསུམ་མགོན་པོའི་སྤྲུལ་པ་ཁ་བཏགས་ཡིན་དུས་ཙམ་པ་བཞུགས་ཁྲི་དེ་མཐོང་བ་ཙམ་གྱིས་ཀྱང་དོན་དང་ལྡན་པ་ཅིག་ཡིན་ཟེར་བྱས་བྱས་འདི་འདྲའི་ལུགས་སྲོལ་ལོ་རྒྱུས་སྒང་ལ་བྲིས་གནང་ཤག་ལྷག་པར་དུ་བཞུགས་ཁྲིའི་སྐུ་རྒྱབ་ལ་ཡོད་ཀྱོག་གི་ཚེ་ལྷ་རྣམ་གསུམ་དེ་ཡིན་སོང་ན་སྔོན་བྱོན་གྲགས་པ་བློ་གྲོས་ཀྱིས་བཞེངས་གནང་རྒྱུ་རེད། གྲགས་པ་བློ་གྲོས་ཀྱིས་བཞེངས་དུས་ཙམ་པ་ད་ཁོ་རང་གིས་ཅིག་རབ་གནས་མཛད་ཡོང་དུས་གནས་སྐབས་སུ་དཔེ་དེ་ནམ་མཁའ་ནས་ཨ་མ་ར་ཙི་ཏ་གི་སྒྲ་མང་པོ་ཅིག་བསྒྲགས་བསྡད་པ་ཅིག་སྒྲ་བསྒྲགས་པ་འདྲེ་མ་བརྩེགས་པ་དེ་ནི་དེའི་བུམ་པའི་ནང་ལོགས་ནས་བདུད་རྩི་དངོས་སུ་མར་བབས་ཡོང་བ་ལ་སོགས་པ་དེ་འདྲས་ཀྱི་རྟགས་ཁྱད་པར་ཅན་མང་པོ་བྱུང་བ་རེད་ཟེར་བྱས་ཏེ་འདི་འདྲས་གསུང་གི་འདུག་དེ་འདི་ཙམ་པ་ད་འདི་བཞུགས་ཁྲིའི་སྐུ་རྒྱབ་ལ་ཡོད་པའི་ཚེ་ལྷ་རྣམ་གསུམ་དེ་དཔེ་མ་སྲིད་པའི་ཁྱད་པར་ཆེན་པོ་འདི་འདྲས་ཅིག་ཡིན་ཟེར་བྱས་འདི་འདྲས་ཅིག་བཀའ་གནང་དགོས་ཀྱི་འདུག་ཁྲི་ཆེན་རིན་པོ་ཆེ་བཞུགས་མྱོང་པའི་ད་བཞུགས་ཁྲི་ཅིག་རེད། ལགས་སོ་ལགས་སོ། བཞུགས་ བཞུགས་མྱོང་པ་རེད། ཨ་ནི་དེ་སྔོན་ལ་ཕུན་ཚོགས་ཕོ་བྲང་། ཕུན་ཚོགས་ཕོ་བྲང་བཞུགས་མྱོང་རེད། དེ་དུས་ཙམ་པ་བཞུགས་ཁྲི་དབུས་ལ་བཞུགས་མྱོང་ཡོད་མ་རེད། དེ་དུས་ཙམ་པ་ད་ཁྲི་ཆེན་རང་མ་རེད་པ། རེད་རེད་རེད། བྱས་ཙང་འདི་ཡོད་མ་རེད། ལགས་སོ། ཐེངས་མ་རྗེས་མ་ཆིབས་བསྒྱུར་གནང་དུས་96་ལ་ཆིབས་བསྒྱུར་གནང་དུས་དེ་བཞུགས་རེད། ལགས་སོ་ལགས་སོ། 90་ལ་དཔེ་དེ་སྟག་འཚེར་རིན་པོ་ཆེ་དེ་ལ་བཞུགས་པ་རེད། དེ་ནས་དེ་ན་ནིང་ཨ་ཁུ་ཀིམ་ཚང་ཆིབས་བསྒྱུར་གནང་དུས་ཡང་དབུས་ལ་རང་བཞུགས་ཡོད་མ་རེད། ཞོགས་པ་ཞོགས་དེ་ལ། ལགས་སོ་ལགས་སོ་ལགས་སོ། སྔ་མ་ཕུན་ཚོགས་ཕོ་བྲང་གི་གདུང་སྲས་43་དང་ཁོང་རྣམ་པ་གཉིས་ཆིབས་བསྒྱུར་གནང་དུས་ཡང་བཞུགས་ཁྲི་གཡས་གཡོན་གཉིས་ལ་གདུང་སྲས་བཞག་འདི་ནས་ད་ལྟ་རྟེན་གཙོའི་འཁྲིས་ལ་ཡོད་ཀྱོག་གི་རྗེ་བཙུན་འཇམ་པའི་དབྱངས་དེ་ང་ཚོས་ཚང་མས་རྒྱུས་མངའ་ཤིན་ཏུ་ཆེ་བའི་འདི་རེད་ལ། འཇམ་དབྱངས་རྩོད་རྒྱལ་མ་དེ་འཕྲོག་བྱེད་དགའ་བོ་དང་རྩོད་པར་མཛད་དུས་ཙམ་པ་འཇམ་པའི་དབྱངས་ཀྱིས་ལུང་བསྟན་པ་རེད་ཟེར། འཇམ་མགོན་བླ་མ་ལ་ཡོད་པ་ལ་ལོ་རྒྱུས་གསུང་ཡ། དེ་དུས་ཙམ་པ་དེ་གི་ལུང་བསྟན་བྱས་དེ་ནི་འཕྲོག་བྱེད་དགའ་བོ་ལ་རྩོད་པར་རྒྱག་ཡོང་དུས་ཙམ་པ་འཇམ་དབྱངས་རྩོད་རྒྱལ་མ་ཟེར་མཚན་གསོལ་དགོས་ཀྱི་ཡོད། དེ་འདྲས་རེད། ཡང་ང་ཚོ་བོད་བརྒྱུད་ནང་བསྟན་གྱི་ལོ་རྒྱུས་འཕེལ་རིམ་འདྲ་ཅིག་ལ་ད་ནི་བཤད་སོང་ན། བོད་བརྒྱུད་ནང་བསྟན་གྱི་མི་སྣ་བོད་རིགས་གཅིག་གིས་ཅིག་ཕྱི་རོལ་མུ་སྟེགས་པ་ལ་སོགས་པ་རྩོད་པར་བྱེད་པའི་ལོ་རྒྱུས་དེ་ཆེས་སྔ་ཤོས་དེ་འཇམ་མགོན་བླ་མ་ས་སྐྱ་པཎྜི་ཏ་ཆགས་འགྲོ་གི་ཡོད་རེད། བྱས་ཙང་ལོ་རྒྱུས་རྒྱབ་ལྗོངས་དང་ནི་ངོ་མཚར་ཆེན་པོ་ཞེ་དྲག་ཅིག་ཡིན་བསྡད་པ་རེད། ད་ང་ཚོའི་དེང་སང་འདྲ་ཡིན་སོང་ན་བོད་བརྒྱུད་ནང་བསྟན་གྱི་མི་སྣ་གཅིག་གིས་ཅིག་ཕྱི་རོལ་ཆོས་བརྒྱུད་གཞན་པ་གྲུབ་མཐའ་གཞན་ལ་རྩོད་པར་བྱེད་མཁན་དེ་ཨ་ནི་གངས་ཅན་ལྗོངས་ལ་ཡིན་ན་འཇམ་མགོན་བླ་མ་ས་སྐྱ་པ་དང་འགྲོ་མགོན་འཕགས་པ་རིན་པོ་ཆེ་གཉིས་མ་གཏོགས་ཕལ་ཆེར་དཀོན་པོ་ཞེ་དྲག་རེད་ཟེར་ཅིག་ཞུ་གི་ཡོད། འཕགས་པ་རིན་པོ་ཆེ་ཡིན་སོང་ན་ཡང་ཟིན་ཤིང་གི་སྟོན་པ་ཏའོ་ཅའོ་ཟེར་ཡ་དེ་འདུག་པ། ད་རྒྱ་ནག་གི་འདི་དང་རྩོད་པར་བྱེད་པའི་ལོ་རྒྱུས་ཡོད་རེད་པ། དེའི་འཁྲིས་ལ་ཡོད་ཀྱོག་གི་སྟོན་རྗེ་བཙུན་སྒྲོལ་མ་དེ། རྗེ་བཙུན་སྒྲོལ་མ་དེ་ཡང་བོད་བརྒྱུད་ནང་བསྟན་ནང་ལ་ངོ་མཚར་ཆེན་པོ་རེད་ཤག་འདི་ལ་ལུང་བསྟན་སྒྲོལ་མ་ཟེར་ཅེས་ཞུ་གི་ཡོད་རེད་ལ། ལུང་བསྟན་སྒྲོལ་མ་དེ་ཡིན་ན་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གངས་ཅན་ལྗོངས་ལ་ཐོག་མར་ཆིབས་བསྒྱུར་གནང་དུས་ཙམ་པ་ཕེབས་དགོས་དང་མ་དགོས་ཐུགས་སྣང་མཛད་ཡོད་པའི་གནས་སྐབས་སུ་ཡི་དམ་སྒྲོལ་མས་ལུང་བསྟན་བྱས་གངས་ཅན་ལྗོངས་ལ་ཆིབས་བསྒྱུར་གནང་བ་རེད་ཟེར་ཅེས་གསུང་ཡ་ཡོད་རེད་པ། ད་ཁྱོད་རང་སྐུ་ཚེ་འགྲིག་འགྲོ་གི་རེད། བསྟན་འགྲོའི་དོན་ཆེན་བྱེད་ཀྱི་རེད་གསུང་རྒྱུ་དེ་འདྲའི་ལུང་བསྟན་མཁན་གྱི་རྗེ་བཙུན་སྒྲོལ་མ་དེ་འདི་རེད་ཟེར་ཅེས་གསུང་གི་འདུག་བྱས་ཙང་ལུང་བསྟན་སྒྲོལ་མ་ཟེར་ཞུ་དགོས་རེད། ད་སྒྲོལ་མ་འདི་འདྲས་ཅིག་ང་ཚོ་ཇོ་རྗེ་ཚུར་ཆིབས་བསྒྱུར་གནང་དུས་ཙམ་པ་དངོས་སུ་སྒྲོལ་མ་མཆེད་བཞི་གདན་དྲངས་པ་རེད་ཟེར། གངས་ཅན་ལྗོངས་ལ། གཡུལ་བཟློག་སྒྲོལ་མ། རྩོད་བཟློག་སྒྲོལ་མ། བྱིན་རླབས་སྒྲོལ་མ། ལུང་བསྟན་སྒྲོལ་མ་ཟེར་སྒྲོལ་མ་མཆེད་བཞི་གདན་དྲངས་པ་རེད་གསུངས་འདུག་འདི་ནང་ནས་གཡུལ་བཟློག་སྒྲོལ་མ་དེ་ཡིན་སོང་ན་ཁོ་རང་གི་སློབ་མའི་གཙོ་བོ་དེ་འབྲོམ་སྟོན་རྒྱལ་བའི་འབྱུང་གནས་ཡིན་དུས་ཙམ་པ་འབྲོམ་སྟོན་རྒྱལ་བའི་འབྱུང་གནས་ལ་གནང་བྱས་སྤྱི་ལོ་1156་ལོ་ལ་རྭ་སྒྲེང་གི་གཙུག་ལག་ཁང་ལ་གདན་དྲངས་བྱས་རིག་གནས་གསར་བརྗེ་བར་དུ་རྦད་དེ་བཞུགས་བསྡད་པ་རེད་ཟེར། དེ་ནས་ཉམས་ཆག་ཕྱིན་པ་རེད་གསུངས་འདུག་དེ་ནས་ད་ལྟ་རྩོད་བཟློག་སྒྲོལ་མ་དེ་ཁོ་རང་གི་སློབ་མ་གཉིས་པ་དེ་རྔོག་ལེགས་པའི་ཤེས་རབ་རེད་བ། ཁོ་རང་ལ་གནང་བྱས་གསང་ཕུའི་དགོན་པ་ལ་1173་ལོ་ལ་གདན་དྲངས་བྱས། ཨ་ནི་ད་ག་དུས་ཉམས་ཆག་ཕྱིན་མིན་དེ་གསལ་ཁ་ཤེས་ཀྱི་མི་འདུག་གང་ལྟར་ཡང་དེའི་གདན་དྲངས་རྒྱུ་ཅིག་རེད་ཟེར། བྱིན་རླབས་སྒྲོལ་མ་དེ་ད་ལྟ་སྙེ་ཐང་སྒྲོལ་ལྷ་ཁང་ལ་བཞུགས་བསྡད་པ་དེ་ཡིན་པའི་བཟོ་ཞིག་འདུག་འདི་འདྲ་ཡིན་ན་ལུང་བསྟན་སྒྲོལ་མ་འདུག་བ། ལུང་བསྟན་སྒྲོལ་མ་དེ་ཡིན་ན་ཇོ་རྗེ་ས་སྐྱ་ལ་ཆིབས་བསྒྱུར་གནང་དུས་ཙམ་པ་ས་སྐྱ་ཕྱག་བསྒྱུར་རེད་བ། བྱས་ཙང་ཁོ་རང་གིས་དང་པོ་དང་རྐྱང་མར་གདན་འདྲེན་ཞུས། སྙེ་ཐང་ལ་བཞུགས། སྙེ་ཐང་ནས་དེ་ལ་དེ་གི་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་དེ་ཁོ་རང་གི་དངོས་སློབ་གཙོ་བོ་དེ་སྤྱན་སྔ་བ་ཚུལ་ཁྲིམས་འབར་ཆགས་འགྲོ་གི་ཡོད་རེད་བ། སྤྱན་སྔ་བ་ཚུལ་ཁྲིམས་འབར་ལ་གནང་བཞག་སྤྱན་སྔ་བ་ཚུལ་ཁྲིམས་འབར་ལ་གནང་རྗེས་སྤྱན་སྔ་བའི་ད་ལྟ་ཁོ་རང་གི་གདན་ས་གཙོ་བོ་འཕན་པོ་ལོ་དགོན་པ་ཟེར་བྱས་བྱས་དེ་ལྟ་ཡིན་སྟག་འཚེར་ཁོངས་རེད། བྱས་ཙང་འཕན་པོ་ལོ་དགོན་པ་ཟེར་ཡ་དེ་ལ་གདན་དྲངས། 1894་ལོ་ལ་གདན་དྲངས་བཞག་དེ་ནས་སྤྱན་སྔ་བ་སྐུ་ཕྲེང་རིམ་པ་རིམ་བྱོན་གྱིས་རྦད་དེ་ད་མཛོད་ཉར་ཚགས་པོ་གཙོ་བོ་ཐུགས་དམ་གྱི་རྟེན་མཛད་ནས། ཨ་ནི་སྤྱན་སྔ་བ་ཀུན་དགའ་མཆོག་ལྡན་གྱི་སྐུ་དུས་ལ་ས་སྐྱའི་གོང་མ་འཇམ་མགོན་ཨ་མེས་ཀུན་དགའ་བསོད་ནམས་ལགས་ཀྱི་བླ་སློབ་ཀྱི་འབྲེལ་བ་ཆགས་རྗེས་ཁོ་རང་གི་སྐུ་དུས་ལ་ཨ་ནི་ས་སྐྱ་ལ་ཡང་གདན་དྲངས་བྱུང་བ་རེད་ཤག་སྤྱིར་བཏང་དུས་ཚོད་བྱས་པ་ན་སྤྱི་ལོ་1634་གཡས་གཡོན་དེ་འདྲས་ཅིག་ལ་ས་སྐྱ་ལ་གདན་དྲངས་བྱས་བཞུགས་པ་ཞིག་རེད་ཤག་བྱས་ཙང་ལུང་བསྟན་སྒྲོལ་མ་འདི་ང་ཚོ་ཡང་བོད་བརྒྱུད་ནང་བསྟན་འཕེལ་རིམ་གྱི་ལོ་རྒྱུས་སྒང་ལ་ཡིན་ན་ངོ་མཚར་ཆེ་ས་ཅིག་དེ་འདྲས་ཟེར་ཞུས་ཆོག་གི་རེད་བ། ལ་རེ་ན་མ་ཅིག་རྩིས་འདྲ་བོ་འདི་ང་ཚོ་ཐུབ་པས་དངོས་སུ་ད་བེད་སྤྱད་གནང་བའི་ཆོས་དུང་ཅིག་རེད། ཆོས་དུང་དཀར་པོ་རྒྱང་གྲགས་ཟེར་བྱས་ཞུ་གི་ཡོད་རེད་བ། ད་ཆོས་དུང་དཀར་པོ་རྒྱང་གྲགས་དེ་སྔ་མ་བསྟན་པ་སྔ་དར་དང་ཕྱི་དར་གཉིས་ལ་ད་ལྷག་དཀར་འདྲ་པོ་ཅིག་ཆགས་ཀྱི་ཡོད་རེད། དཔེར་ན་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐུ་དུས་ལ་ཡིན་སོང་ན་ད་ང་ཚོ་ད་ལྟ་དབུས་གཙང་ཕྱོགས་ལ་འདི་འདྲས་ཞིག་ཟེར་ཡ་ཡོད་རེད། ས་སྐྱ་མ་སླེབས་མི་ལུས་ཕྱེད་ཀ་ཡིན། ལྷ་ས་མ་མཇལ་མི་ལུས་ཕྱེད་ཀ་ཡིན་ཟེར་ཡ་ཅིག་སྐད་ཆ་གསུང་སྲོལ་ཞིག་ཡོད་རེད། འདི་ཡ་གཙོ་བོ་འདི་འདྲས་གསུང་གི་ཡོད་ས་རེད། ད་སྟོན་པའི་རྗེས་སུ་འཇུག་པའི་གང་ཟག་ཡིན་ན་ཡང་འདི་ལ་དད་པར་འཇུག་མཁན་གྱི་སྐྱེས་བུ་ག་འདྲས་ཅིག་ཡིན་སོང་ན་ཡང་། དཔེ་ལྷ་ས་འདྲ་པོ་ཅིག་ལ་མ་སླེབས། དེ་སྟོན་པ་དངོས་ཀྱིས་རབ་ཏུ་གནས་པར་བྱེད་ཀྱོག་གི་ཅིག་སྐུ་བརྙན་འདི་འདྲ་པོ་ཅིག་མཇལ་མྱོང་མེད་པ་ཟེར་ནས་མི་ཚེ་ཕྱེད་ཀ་འདྲ་པོ་ར་ཅིག་རེད་ཤག་ཟེར་ཡ་ཅིག་ཨ་ནི་ལྷ་ཁང་ཆེན་མོ་ལ་ཡིན་སོང་ན་ད་སྟོན་པས་དངོས་སུ་བེད་དུ་སྤྱད་མྱོང་བ་ནས་ཀྱི་ཆོས་དུང་དཀར་པོ་འདི་འདྲ་པོ་ཅིག་གི་སྒྲ་ཐོས་མྱོང་མེད་ན་མི་ཚེ་ཕྱེད་ཀ་རེད་ཟེར་ཡ་དེ་འདི་འདྲས་ཀྱི་གསུང་སྲོལ་འདྲ་པོ་ཅིག་ཆགས་ཤག་འདི་འདྲ་ཡིན་ཟེར་ན་འདི་འདྲ་རེད་འདུག་ལོ་རྒྱུས་འཕེལ་རིམ་གྱི་ནང་ལ་བྱས་ན་ཨ་ནི་ཆོས་རྒྱལ་སྲོང་བཙན་སྒམ་པོ་གི་བསྟན་པ་སྔ་དར་གྱི་ད་ཅིག་རྟེན་གཙོ་བོ་ར་ཅིག་དགོས་ཡག་གི་ཆེད་དུ་ཨ་ནི་ཇོ་ཤཱཀ་རྣམ་གཉིས་གདན་དྲངས་རྗེས་གངས་ཅན་ལྗོངས་ལ་བསྟན་པ་སྔ་དར་གྱི་དབུ་ཚུགས་པ་འདྲ་པོ་ཅིག་ད་བསྟན་པ་སྔ་དར་གྱི་འཕེལ་རྒྱས་ཞེ་དྲག་ཕྱིན་པ་རེད་བ། རྟེན་མཁར་ར་ཅིག་ལ། བསྟན་པ་ཕྱི་དར་གྱི་རྟེན་མཁར་འདྲ་པོ་ཅིག་ཆོས་དུང་དཀར་པོ་རྒྱང་གྲགས་དེ་ཆགས་འགྲོ་གི་འདུག་འཕགས་པ་རིན་པོ་ཆེ་གི་སྐུ་དུས་ལ་ཧོར་གྱི་རྒྱལ་པོ་སེར་ཆེན་གྱི་ཁང་ཟེར་ཡ་འདི་གི་འདི་ལ་ཕུལ་བྱས་ཆོས་རྒྱལ་འཕགས་པ་ལ་ཕུལ། འདི་ནས་ས་སྐྱ་ལ་གདན་དྲངས་རྒྱུ་ཅིག་རེད་ཤག་བྱས་ཙང་འདི་ཚོ་གཉིས་ཡིན་སོང་ན་ད་བསྟན་པ་སྔ་དར་དང་ཕྱི་དར་གྱི་རྟེན་མཁར་འདྲ་པོ་ཅིག་འདི་འདྲས་ཅིག་ཆགས་འགྲོ་གི་ཡོད་པའི་བཟོ་ཅིག་འདི་འདྲས་ཅིག་རེད་ཤག་ཨ་ནི་ད་ལྟ་རྟེན་གཙོའི་ཞོར་འདི་གཡས་ལ་བཞུགས་ཀྱོག་འདི་ཡིན་སོང་ན་རྗེ་བཙུན་སྒྲོལ་མ་འདི་སྒྲོལ་མ་གྲིབ་བསིལ་མ་ཟེར་བྱས་ཀྱི་འཇམ་མགོན་བླ་མ་ས་སྐྱ་པཎྜི་ཏ་གི་ཡུམ་མ་གཅིག་ག་བུར་མའི་ཐུགས་དམ་གྱི་རྟེན་རེད་ཤག་འདི་ལ་ད་འདི་ལྟ་བུ་ཡིན་ན་འཇམ་མགོན་བླ་མ་དངོས་ཀྱི་རབ་གནས་ཡོད་བསྡད་པ་གཏན་འཁེལ་ར་ཞིག་ཆགས་འགྲོ་གི་ཡོད་རེད་བ། བྱས་ཙང་སྒྲོལ་མ་གྲིབ་བསིལ་མ་ཟེར་བྱས་ཞུ་གི་འདུག་དེའི་འཁྲིས་ལ་ཡོད་རྒྱུ་རྗེ་བཙུན་དཀར་པོ་རྣམ་གསུམ་དེ་ཡིན་སོང་ན་ཨ་མེས་ཞབས་ཀྱིས་བཞེངས་གནང་ཤག་འཇམ་མགོན་ཨ་མེས་ཀྱིས་བཞེངས་རྒྱུ་རེད། དེ་ནས་ད་ལྟ་འདི་ལ་ཡོད་རྒྱུ་རྗེ་བཙུན་འཇམ་པའི་དབྱངས་དེ་ལ་འཇམ་དབྱངས་མེ་ཐུབ་མ་ཟེར་བྱས་གསུང་གི་འདུག་རྩ་བའི་བླ་མ་རིན་པོ་ཆེ། བདག་གི་སྤྱི་བོར་པདྨའི་གདན་མཆོག་ལ། བཀའ་དྲིན་ཆེན་པོས་ཀུན་ནས་རྗེས་བཟུང་སྟེ། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ། བླ་མ་རིན་པོ་ཆེ་ལ་གསོལ་བ་འདེབས། བདག་འཛིན་བློ་ཡིས་ཐོངས་པར་བྱིན་གྱིས་རློབས། དགོས་མེད་རྒྱུད་ལ་སྐྱེ་བར་བྱིན་གྱིས་རློབས། ཆོས་མེད་རྣམ་རྟོག་འགག་པར་བྱིན་གྱིས་རློབས། རང་སེམས་སྐྱེ་མེད་རྟོགས་པར་བྱིན་གྱིས་རློབས། འཁྲུལ་པ་རང་སར་ཞི་བར་བྱིན་གྱིས་རློབས། སྣང་སྲིད་ཆོས་སྐུར་རྟོགས་པར་བྱིན་གྱིས་རློབས། འཁྲུལ་བྲལ་ཡང་སྲིད་མྱུར་དུ་འབྱོན་པར་བྱིན། མཆོག་གསུམ་བསླུ་བ་མེད་པའི་སྣང་གསུམ་གྱི། ཐུགས་རྗེ་བསིལ་ཟེར་བདུད་རྩིའི་འོད་སྣང་གིས། སྲིད་དང་ཞི་བའི་ཚ་གདུང་ཀུན་ཞི་ནས། ས་གསུམ་མ་ལུས་ཕན་བདེས་ཁྱབ་གྱུར་ཅིག། ཚོགས་མཆོད་གྱུར་ནས། རྒྱལ་བ་ཀུན་གཤེགས་རྒྱ་མཚོ་ཆེ། ཇི་སྲིད་དེ་མ་ཐོབ་པ། དེ་སྲིད་དུ། སྐྱེ་དང་སྐྱེ་བ་ཚེ་རབས་ཀུན་ཏུ་ཡོད། ཀུན་འབྱུང་བཞིའི་གནས་ལུགས་ཇི་བཞིན། ཤེས་རབ་གསུམ་གྱི་སྣང་བ་རྒྱས་པར་ཤོག་རྟག་ཆད་མཐའ་བྲལ་དེ་ཉིད་གཞི་ཡི་དོན། སྒྲུབ་པའི་མཐའ་བྲལ་ཟག་མེད་ལམ་དུ། སྲིད་ཞིའི་མཐའ་བྲལ་དོན་གཉེར་དོན་དུ། གཞི་ལ་སྒྲོ་འདོགས་ཆོད་པ་མ་ཡིན། དེ་ལ་མ་ཡེངས་ཙམ་མ་གོ་ཡང་མེད། གོ་མིན་ཀུན་ལ་རྩ་གཅོད་གཅོད་པའི་མཆོག་རྟག་གཅོད་གཅོད་པའི་དོན་དང་ལྡན་པར་ཤོག་ཕྱོགས་རྣམས་ཐམས་ཅད་སེམས་ཀྱི་རྣམ་པར་ཤེས། གང་ཡང་མེད། ཆོས་ཀུན་ཀུན་གཞི་རྩ་ནས་རིག་པར་ཤོག་སྣང་ཡང་སེམས་ལ་རྟོག་ཡང་སེམས་ཡིན། རྟོག་ཀྱང་སེམས་ལ་གྲོལ་ཡང་རང་གི་སེམས། སྐྱེས་ཀྱང་སེམས་ལ་འགག་ཀྱང་སེམས་ཡིན་པས། སྒྲོ་འདོགས་ཐམས་ཅད་སེམས་ལ་གཅོད་པར་ཤོག་ལོ་རྒྱུས་ཐར་པ་ཐོབ་པའི་དབང་དུ་འགྲོ་དང་། སེམས་ཀྱི་ཆུ་བོ་ལྔ་བརྒྱུད་ནས། ཉོན་མོངས་གཉིད་ལས་སྤངས་པ་དང་འདྲ་བའི། ཞི་གནས་ཀྱང་དུ་མི་གནས། ལྟ་མེད་སེམས་ལ་ཡང་ཡང་བལྟས་པའི་ཚེ། མཐོང་བའི་ཡུལ་མེད་སེམས་སུ་སེམས་ལ་བལྟས་པའི་སེམས་ཉིད་ངོ་། གཉིད་ལ་བལྟས་པས་གཉིད་འཛིན་རང་སར་གྲོལ། འོད་གསལ་སེམས་ཀྱི་གནས་ལུགས་རྟོགས་པར་ཤོག་ཡིད་ཆེས་དྲ་བ་དེ་ནི་ཕྱག་རྒྱ་ཆེ། མཐའ་དང་བྲལ་བ་དབུ་མ་ཆེན་པོ་ཡིན། དེ་ནི་ཀུན་ཏུ་རྟོགས་བྱེད་ཅིང་། ཐེག་ཆེན་ཆོས་རྗེ་དེ་ས་སྐྱ་བྱས། བྱམས་ཆེན་ཆོས་རྗེ་དེ་རི་བོ་དགེ་ལྡན་པ་བྱས་རྗེས། རྒྱ་ནག་མིང་རྒྱལ་རབས་ཀྱི་སྐབས་ལ་རྒྱ་ནག་གི་བླ་མ་གསུམ་གཙོ་བོ་གསུམ་དེ་ཆགས་ཀྱི་ཡོད་རེད་བ། བྱས་ཙང་ཐེག་ཆེན་ཆོས་རྗེ་ཀུན་དགའ་བཀྲ་ཤིས་རྣམ་རྒྱལ་རེད་ཟེར་བྱས་སོང་། འདི་རྒྱལ་བ་བྱམས་པ་དེ་རྗེ་བཙུན་མ་དེ། དེ་སངས་རྒྱས་རྡོ་རྗེ་འཆང་དྷརྨ་པཱ་ལ་གི་ནང་དེ་རེད་ལ། སངས་རྒྱས་དྷརྨ་པཱ་ལ་གི་ནང་དེ་བྱས་རྗེས་འགྲོ་དགོས། དེ་ཡིན་ན་དེ་གི་བཟང་པོ་པ་གིས་ད་རབ་གནས་མཛད། ཁོ་རང་གི་དངོས་ཐུགས་འགན་བཞེས་རྗེས་བཞེངས་རྒྱུ་དེ་འདྲ་ཅིག་རེད་ཤག་ཐུགས་རྟེན་གཙོ་བོ་སྐུ་རྟེན་གཙོ་བོ་འཛམ་གླིང་ཡིན་ཤག་ཐུགས་ཀྱི་རྟེན་གཙོ་བོ་འདི་རེད་ལ། ངག་དབང་མཐུ་སྟོབས་དབང་ཕྱུག་ད་ལྟ་གཅུང་གྲགས་པ་བློ་གྲོས་ཀྱི་གཅུང་པོ་དེ་གྲགས་པ་བློ་གྲོས་འདི་དེ་རེད་ཤག་འདི་གི་ནང་དེ་ལ་བྱས་རྗེས་ཐུགས་རྟེན་འཛམ་གླིང་འོད་གསལ་ཟེར་བྱས་རྗེས་འདི་བཞུགས་ཡོད་རེད། འདི་ལ་ཡང་སྤྱན་ལྗགས་ཐུགས་གསུམ་ཚང་མ་བཞུགས་ཏེ་ཡོད། ཤར་པ་རིན་ཆེན་རྒྱལ་མཚན། འཇམ་དབྱངས་ཀྱི་བྱམས་པ་ཡང་། བྱམས་པ་རིན་ཆེན་རྒྱལ་མཚན། འདི་མཆོད་རྫས་བྲག་རི་མ་ཟེར་ཡ་དེ་རེད། འདི་ཡང་ཚང་མ་ལོ་འགྲོ་མགོན་འཕགས་པ་རིན་པོ་ཆེ་རང་གི་སྐུ་ཐོག་ལ་ཁོ་རང་རང་གི་སྐུ་ཚེ་གཅིག་ལ་ཡིག་འབྲུ་བྱུང་ཡོད་རེད་ཤག་ད་ང་ཚོའི་པོ་ཏི་བྱང་རྩེ་དེ་ལོ་རྒྱུས་ཡིག་ཆའི་སྒང་ལ་པོ་ཏི་84000་ཐམ་པ་བཞུགས་ཡོད་ཟེར་ལོ་རྒྱུས་ཡིག་ཆ་དེ་གི་ཞིག་ནང་ཆེ་རྟེན་འབྲེལ་མཚོན་བྱེད་ལ་འདི་འདྲ་ཟེར་གསུངས་ཡོད་རེད་ཟེར་བྱས་དེ་དངོས་སུ་བྲིས་གནང་ཤག་གཙོ་བོ་དེ་ཡིན་དུས་ལ་ད་འདི་ཚང་མ་བོད་རིགས་རང་གི་བོད་ཤོག་ཅིག་བོད་པའི་ཡི་གེ་ཅིག་ད་འདི་འདྲས་ཁ་བཏགས་ཡིན་པ་ཞིག་རེད། དེ་ཡིན་དུས་ཙམ་པ་ད་ང་ཚོ་འཛམ་གླིང་ལོ་རྒྱུས་སྒང་ལ་འདི་དཀོན་པོ་ཞེ་པོ་ཡོད་རེད་པ། དེ་ཡིན་དུས་ཙམ་པ་ད་ལྟ་ང་ཚོ་ཅིག་ཀྲུང་གོའི་ཀན་སུའུ་ལ་ཡོད་རྒྱུ་གི་ཏུན་ཧོང་བྲག་ཕུག་ཟེར་ཡ་དེ་སྐད་གྲགས་ཆེན་པོ་ཞེ་དྲག་རེད། དེའི་ནང་ལོགས་ལ་ད་ལོ་རྒྱུས་ཡིག་ཆ་ཡོད་པ་དེ་གི་དེ་ལོ་རྒྱུས་ཤུགས་ཆེན་པོ་ཞེ་པོ་བརྩི་གི་ཡོད་རེད། བྱས་ཙང་དེ་ང་ཚོ་ད་ཅིག་དཔེ་ཆ་ཉར་ཚགས་བྱེད་ཡ་དེ་ཆེས་སྔ་ཤོས་རེད། དུས་རབས་དགུ་པའི་ནང་ལོགས་འགྲོ་བ་འདི་ཆགས་འགྲོ་གི་ཡོད་པ། དེའི་རྗེས་ལ་ཡིན་ཚུལ་ང་ཚོའི་ས་སྐྱ་ལྷ་ཁང་ཆེན་མོ་ཆགས་ཀྱི་ཡོད་རེད། བྱས་ཙང་ད་ལྟ་ཡིན་ཚུལ་ལ་ང་ཚོ་ཀྲུང་གོའི་ལོ་རྒྱུས་ཤེས་ལྡན་ཕལ་ཆེར་གྱི་ནང་ལོགས་ཀྱི་འདི་ནང་ཨ་གི་འགྲོ་སྟངས་བྱས་བྱས་སུ་ཡིན་ནའི་གཟིགས་པའི་གཟིགས་ག་ཕེབས་ཆོག་གི་ཡོད་པའི་རྣམ་པ་དེ་བཏང་ནས་བཟོས་ཤག་ད་འདིའི་བསམ་བློ་འདུ་ཤེས་དེ་བྱས་པ་ཡིན་ནའི་ཡང་སྔོན་ཐོན་སྔོན་ཐོན་འདྲ་པོ་རང་ཅིག་ལ་བཤད་ཆོག་གི་འདུག་དེ་དུས་འཛམ་གླིང་ལོ་རྒྱུས་སྒང་ལ་ད་འདི་འདྲའི་དཀོན་པོ་ཞེ་དྲག་རེད། ད་ག་ཚོད་དཔེ་ཆ་ཉར་ཚགས་བྱས་པ་མ་གཏོགས་ཀུན་ལ་གཅིག་གྱུར་ལྟ་ཡག་ཡོད་པ་དེ་ཤག་གི་སློབ་གྲྭ་ནང་བཞིན་ལྟ་ཡག་ཡོད་པ་འདི་དཀོན་པོ་ཞེ་པོ་རེད་བ། ལམ་སང་མི་འདུག་རེད། ས་སྐྱའི་ཁོངས་ས་སྐྱའི་ཁོངས་ཨ་ནི་གསུང་རྟེན་གཙོ་བོ་དེ་འདི་རེད། ད་གསུང་གི་རྟེན་གཙོ་བོ་དེ་པོ་ཏི་ལྕགས་ལུང་བ་དེ་ཡིན་ཡ་དེ་8000་པ་རེད། དེ་ལས་ཁོ་རང་ཆེན་པོ་ཞེ་པོ་ཕ་གི་མི་ཟེར་གི་རེད། ད་ཁུང་ཀྲི་ཟེར་གི་རེད་པས། དེ་གཅིག་དང་90་ཐམ་པ་བྱས་འདི་ཁ་བྱང་དེ་རེད། འདི་དཔེ་ཆའི་ཁ་བྱང་དེ་རེད། ད་པོ་ཏི་ལྕགས་ལུང་བ་དེ་བྱས་གཙོ་བོ་དེ་དེ་ལྕགས་ཀྱི་ལུང་བ་དེ་མ་དེ་ཚོ་ཁྲོད་ལ་ལྕགས་ཀྱི་ལུང་བ་ཡོད་རེད་ཟེར་གསུང་གི་ཡོད་རེད། ཁྱེད་དེ་ནས་དེ་ནས་ཡ་ཟིན་དང་ལྕགས་ཀྱི་ལུང་བ་དེ་ཟེར་གི་རེད། དེ་སྐུ་པར་དེ་རང་ལ་ཡ། ལྕགས་ཀྱི་ལུང་བ་འདུག་འོ་ཡོད་རེད་འདུག་འདུག་བྱས་ཙང་ད་ང་ཚོ་དུ་བ་ནས་ཡིན་སོང་ན་འདི་ཅིག་ག་སོང་རེད། དེ་ལྕགས་ཀྱི་ལུང་བ་དེ་ཟིན་གྱི་ཤེས་རབ་ཇེ་དྲག་ཐེབས་ཐུབ་ཀྱི་ཡོད་རེད། དེ་སོང་དེ་ཞིག་ཕྱི་རབས་པ་དེ་ཚོ་ཡོད་པ་རེད། ཨ་ཅང་ཙོང་ཁ་རིན་ཆེན་གྱི་རྗེས་ཀྱི་འདི་ཁ་བཏགས་རེད། ཨ་ཅང་ཙོང་ཁ་རིན་ཆེན་གྱི་འདི་ནང་ལ་འཇམ་དབྱངས་བསོད་ནམས་དབང་པོ་ལ་སོགས་པ་དེ་ཚོ་སྐུ་པར་ཐུང་བྱས་འདི་འདྲས་ཟེར་རེད་ཤག་འཇམ་དབྱངས་བསོད་ནམས་དབང་པོ་ལ་ཆེན་མོ་པོ་ལ་ལྟོས་རེད། སྐབས་དེ་པོ་ཏི་ཁ་ཚ་ཐོག་མ་ཁ་ཤས་ཀྱི་པོ་གོ་བ་ད་ང་ཚོ་མང་ཚོགས་དང་དེ་འདྲས་ཀྱི་ལབ་རྒྱུ་ཞེ་དྲག་བྱུང་གི་རེད་ཟེར། ཨ་ནི་ག་འདྲ་ཡིན་ན་ཡག་པོ་ཡོད་ཀྱི་ཡོད་ན་སྤོས་དགོས་ཡ་དེ་འདྲ་ཟེར། ཨ་ནི་སྤོས་ཚར་བའི་རྗེས་ལ་ཡང་ང་ཚོ་དུས་འགྱུར་གྱི་སྒང་ལ་དེ་དགོན་པ་བྱང་ཚང་མ་ཉམས་སོང་དགོས་པ། འདི་དེ་གའི་ཚོ་ལ་སྤོས་ཡོང་དུས་ཙམ་པ་ད་གཟོད་ཤེས་ཀྱི་ཁོ་རང་གི་མངོན་ཤེས་རྟོགས་པ་མེད་པའི་སྟེང་ནས་སྤོས་པ་ཡིན་པ་ཧ་གོ་རྗེས། ད་ལྷ་ཁང་ཁོ་རའི་ནང་ལ་དངོས་གདུང་རིག་འཛིན་ལྷ་ཁང་ཟེར། རིག་པ་འཛིན་པ་དང་གསང་སྔགས་རྟོགས་པ་ཕུལ་དུ་བྱུང་བའི་སྐྱེས་བུ་དེ་ཚོའི་མཚན་རེད་བ། ཇི་ལྟར་རིག་འཛིན་ལྷ་ཁང་ཟེར་གྱི་འདི་ཟེར་ཞུ་གི་ཡོད། འདི་བཤད་པ་ཡིན་ན་ཡང་ང་ཚོ་ཅིག་སྟོན་པའི་འཁྲུངས་ཡུལ་ལ་ཡིན་ན་ཅིག་ས་སྐྱ་པ་ཐུན་མོང་མ་ཡིན་པའི་སྐད་ཆ་བཤད་སྟངས་ཡོད་རེད་མ་གཏོགས་ད་གཞི་རྩ་བཤད་ཡ། སྔོན་མ་དེ་ཨ་ཤོ་ཀའི་རྡོ་རིང་བརྐོས་བཞག་ཡོད་པ། ཨོ་ཡིས་ཏོ་ཡོད། རྙིང་མ་འདི་འདི་ལྟ་ཡི་གེ་དེ་ནས་འདི་ལ་གི། འགྲོ་མགོན་ཕྱག་ན་རྡོ་རྗེ་ཡོད་རེད་པ། ཁོ་པའི་གསུང་རྡོ། འགྲོ་མགོན་ཕྱག་ན་རྡོ་རྗེ། ཕྱག་ན་རྡོ་རྗེ་ཁ་གྲག་རེད་ཟེར་རེད། ཁྲག་ཟེར། འདི་ནང་ལོགས་རལ་གྲི་འདི་འདུག་ག་རལ་གྲི་འདི། རལ་གྲི་འདི་ཡིན་སོང་ན་ཕྱག་ན་རྡོ་རྗེ་ཕོ་བྲང་ནང་ལ་མཇལ་དུས་ཙམ་པ། ཨ་ནི་མཚོན་ཆ་ཁུར་ནས་ཆུ་ཡོང་ཆོག་གི་མ་རེད་ཟེར་དུས་ཙམ་པ་ཉི་ཟེར་སྒང་ལ་བཞག་པ་རེད་ཟེར་ཡ་ཅིག་ཡོད་པ། ལོ་རྒྱུས་ནང་ཡོད། འདི་ཉི་ཟེར་ལ་བཞག་ཡ་གི་རལ་གྲི་འདི་འདི་ཡིན་ཟེར་བྱས་གསུང་གི་ཡོད་རེད། འཕགས་པ་རིན་པོ་ཆེ་ཆེ་ཆུང་ཡིན་ན་རྒྱ་ནག་ལོ་རྒྱུས་སྒང་ལ་ཡིན་སོང་ན་ཟེར་ན་ད་རྒྱལ་ཁབ་གཅིག་གྱུར་ཆགས་འོང་བའི་གནས་སྐབས་སུ་པའི་ལི་ཝང་ཟེར་ཡ་དེ། ད་དེ་ཚོ་ཅི་ར་ལོ་ཟེར་བའི་ཆང་ཁ་ཟེར་དེ་འདྲས་ད། དེ་འདི་རེད། མ་ལོ་བློ་གྲོས་གྲགས་པ་གི་ཆང་ཁ་རེད་ཟེར་དེ། མ་ལོ་བློ་གྲོས། མ་ལོ་བློ་གྲོས། ལོ་ལ་པར་དེ་ལ་བཀོད་ཅིག་དེའི་ཞལ་ཐང་འདི་ལ་འཇམ་མགོན་བླ་མ་རིན་པོ་ཆེ་མཆོག་གིས་དེ་ང་ཚོས་ད་ཅིག་ཆོས་རྒྱལ་མ་ཡོད་པ་ལ། ཆོས་རྒྱལ་མའི་མཛད་པ་ཤིག་ཤག་གི་སྒང་ལ་ཆོས་ཀྱི་རྒྱལ་པོ་འགྲོ་བ་དང་གདུལ་བྱའི་དོན་དུ་ཟེར་ཚིགས་བཅད་ཞི་མ་ཇི་བཞིན་གྱི་སྟེང་ལ་རྣམ་ཐར་ཆ་ཚང་ཅིག་བྲིས་ཡོད་རེད། ང་རེད་ཤག་མི་ཉི་མ་དེ་ཚོ་ཐོན། ད་དེའི་འོག་ལ་ཡོད་ཅོག་དེ་ཤིང་ཏཱ་ལའི་ལོ། འདི་ལྷ་ཁང་འདི་ལ་གཙོ་བོ་ཕུར་པ་ལྷ་ཁང་ཟེར་བྱས་ཞུ་གི་ཡོད་རེད་ལ། ཕུར་པ་ལྷ་ཁང་གཙོ་བོ་ད་ང་ཚོ་ཅིག་སྔར་གྱི་དུས་ནས་ཀྱང་དེ་ཡབ་ཆོས་རྡོ་རྗེ་ཕུར་པ་གཙོ་བོ་དེ་སྒྲུབ་པ་ཚོགས་ས་ཤུགས་ཆེ་དེ་ལྷ་ཁང་འདི་ནང་ལ་ཚོགས་ཀྱི་འདུག་ལ། དེ་ད་ལྟ་འདྲ་ཡིན་སོང་ནས་ང་ཚོ་ད་ས་སྐྱ་ལྷ་ཁང་ཆེན་མོ་ནང་ལ་སྒྲུབ་པ་ཤུགས་ཆེ་སོང་བ་དེ་ཕལ་ཆེ་བ་ཚོགས་ཡག་དེ་འདི་ནང་ལ་ཚོགས་ཀྱི་ཡོད་རེད། ང་ཚོ་ཟླ་བ་7པ་ནང་ལ་ཕུར་པ་ཚོགས་ཀྱི་རེད། ཟླ་བ་9པ་ནང་ལ་ཀྱེ་རྡོར་ཚོགས་འགྲོ་གི་ཡོད་རེད། ཟླ་བ་6པ་ནང་ལ་མཁའ་སྤྱོད་ཚོགས་ཀྱི་ཡོད་རེད། དེ་ནས་ཟླ་བ་སོ་སོ་ད་འདི་གསུམ་དེ་ཤུགས་ཆེ་ཤོས་རང་གི་རེད་མ་གཏོགས་དེ་གཞན་པ་གསུམ་ཟླ་བ་11དེ་ནང་ལ་མགོན་པོ་སྒྲུབ་པ་ཚོགས་ཀྱི་ཡོད་རེད། དེའི་ནང་ལ་ཡོད་པའི་ད་ལྟ་ང་ཚོ་ས་ཆའི་གོང་མ་སྣ་ལྔ་དེ་ང་ཚོ་བསམ་པ་བཞིན་འཇོག་རེད། ས་ཆའི་གོང་མ་སྣ་ལྔ་དེ་སི་དཀར་པོ་རྣམ་གསུམ་བྱས་དམར་པོ་རྣམ་གཉིས་བྱས་དེ་འདྲས་རེད། དེའི་དབུས་ལ་ཡོད་ཀྱོག་གི་བླ་མ་གཉིས་དེ་གཅིག་དེ་ཡིན་ན་འཇམ་དབྱངས་བློ་གསལ་བཟང་པོ་ཟེར་ཡ་དེ་དང་གཅིག་དེ་ཡིན་ན་ས་སྐྱའི་མཁན་པོ་ཁྲི་རབས་46པ་དེ་རེད། ད་ཁོང་ཚོ་གཉིས་ནི་ང་ཚོ་དུས་རབས་གསར་པ་གི་ནང་ལོགས་ལ་ད་སྤྱི་ཚོགས་གསར་པ་ཟེར་ལབ་དགོས་རེད་བ། སྤྱི་ཚོགས་གསར་པའི་ནང་ལོགས་ལ་དངོས་གནས་ངོ་མ་གི་བསྟན་པའི་རིང་ལུགས་མ་ལ་གསུང་གི་ཟེར་ཚུལ་མ་རེད། ད་ས་སྐྱ་ལ་ད་ལམ་འབྲས་ནས་ཚུད་པའི་དབང་ལུང་ཁྲིད་གསུམ་ལ་ཚང་མ་དེ་ཕལ་ཆེ་བ་དེ་འཇམ་དབྱངས་བློ་གསལ་བཟང་པོ་བླ་མ་འདི་གི་སྐུ་དུས་ནས་བྱུང་ཀྱོག་རེད། ད་ལྟ་ང་ཚོ་ད་ཅིག་བོད་ཡུལ་ཁག་ལ་ཅིག་ལམ་འབྲས་ཉམས་ལེན་པ་ར་འདི་ཡོད་སོང་ན་བརྒྱུད་པ་ར་ཅིག་བཙལ་སོང་ན་ཁོང་ལ་མ་གཏུགས་པ་མེད་བསྡད་ཀྱོག་རེད། ཅིག་ཁོང་གིས་ཅིག་90གོ་གྲངས་ཐོག་ནས་འགོ་བཙུགས་བྱས་དེ་ནི་དེ་ནས་མ་ང་ཚོ་ཁ་སང་རེད་དེ་ཅིག་དབང་ལུང་གི་བརྒྱུད་པ་དེ་སྤེལ་ཡོང་དུས་ཙམ་པ་ད་གདན་ས་གི་དེ་དབང་བསྐུར་གྱི་གཙོ་བོ་ར་དེ་ཐུག་ཡོད་རེད་དུས་ཙམ། ད་འདིའི་ཕྱི་ལ་ཡིན་ཀྱང་དེ་ས་སྐྱའི་ལྷ་ཁང་ཆེན་མོ་མཁན། ད་དེ་ས་སྐྱ་གི་ངོ་མཚར་རྟེན་བཞི་གི་ཡ་གྱལ་གཅིག་འཇམ་དབྱངས་གཟི་འོད་འབར་བ་ཟེར་འདི་རེད། འཇམ་དབྱངས་གཟི་འོད་འབར་བ་དེ་འཇམ་མགོན་བླ་མ་ས་སྐྱ་སྐུ་ཕྲེང་དང་པོ་དངོས་ཀྱི་ཕྱག་བཟོ་རེད། ཁོ་རང་རང་གིས་བཞེངས་ཀྱོག་རེད། དེ་ཡིན་དུས་ཙམ་པ་འདི་ཡིན་ན་རྗེ་བཙུན་རིན་པོ་ཆེ་གྲགས་པ་རྒྱལ་མཚན་ཐུགས་དམ་གྱི་རྟེན་ལ་ས་སྐྱ་པཎ་ཆེན་དང་ཁོ་རང་དངོས་ཀྱིས་བཞེངས་ཏེ་འཇམ་དབྱངས་གཟི་འོད་འབར་བ་ཟེར་མཚན་གསོལ་གྱི་ཡོད། འཇམ་པའི་དབྱངས་ལ་གཟི་འོད་འབར་བ་ཟེར་མཚན་གསོལ་རྒྱུ་དེ་འཇམ་མགོན་བླ་མ་ས་སྐྱ་པཎ་ཆེན་གྱི་སྐུ་བརྙན་དེ་བཞེངས་ཚར་བའི་རྗེས་ལ་རབ་གནས་མཛད་འོང་དུས་ཙམ་པ་འཇམ་པའི་དབྱངས་ཀྱི་རལ་གྲི་གཡས་པའི་སྒང་ནས་འོད་རླབས་འཕྲོ་ཡོང་དུས་ཙམ་པ་དེ་གཟི་འོད་འབར་བ་ཟེར་གཟིགས་དགོས་རྒྱུ་དེ་རེད་གསུངས་པ་རེད། ད་འཇམ་པའི་དབྱངས་དེ་གི་སྐུ་མདུན་ལ་ང་ཚོ་ཅིག་ཨ་ར་བཛྲ་དང་ཅིག་ལྷག་པར་དུ་འཇམ་དཔལ་མཚན་བརྗོད་ལ་ཤེས་རབ་རྩེ་མ་ཟིན་པ་འཕེལ་འགྲོ་གི་རྣམ་ཐར་ལོ་རྒྱུས་མང་པོའི་སྒང་ལ་མཇལ་རྒྱུ་ཡོད་རེད། ལྷག་པར་དུ་པཎ་ཆེན་ངག་དབང་ཆོས་གྲགས་ཡོད་ར། པཎ་ཆེན་ངག་དབང་ཆོས་གྲགས་ཀྱི་རྣམ་ཐར་ནང་ལ་དངོས་སུ་ཡོད་རེད། དེའི་སྒང་ལ་བསྟུད་མར་ཁོ་རང་གིས་འཇམ་དཔལ་མཚན་བརྗོད་ཐེངས་མ་10བཏོན་ཏེ་དུས་དེ་ནས་ང་མི་ཤེས་ཀྱི་རྨོངས་པ་ཆ་ཚང་སེལ་སོང་ཟེར་བྱས་ནས་ཁོ་རང་གི་རྣམ་ཐར་ལོ་རྒྱུས་སྒང་ལ་མཇལ་རྒྱུ་ཡོད་རེད། ད་ཁོ་རང་བཟོ་རྩལ་གྱི་སྒང་ནས་ཐུན་མོང་མ་ཡིན་པའི་ཁྱད་ཆོས་ད་དེ་ཚོ་བཟོ་རྩལ་དཔེ་མ་སྲིད་པ་ཡག་པོ་ཡོད་པའི་ཚོར་སྣང་ཡོད་རེད་དེ། འདི་དང་བསྡུར་ན་ལ་དང་ཆ་ལྷག་པར་དུ་ང་ཚོ་ཕྱག་དེ་ཚོ་ཆོ་ག་བ་ཚེ་སང་ཚེ་སྦྱིན་གྱི་ཕྲེང་བ་ལྟ་སེ་ཡ་ཚོ་ཚོ་ཆོ་ག་ངོ་མ་གི་ད་ཚེ་སང་གི་བཀོད་པ་དེ་གཏོང་གི་འདུག་བ། ང་དང་ཡིན་ན་ནམ་རྒྱུན་བཤད་དུས་ཙམ་པ་འདི་འཛམ་གླིང་ལ་ཡོད་ཀྱོག་གི་འཇམ་པའི་དབྱངས་མཚར་ཤོས་དེ་རེད་ཟེར་བཤད་ཀྱི་ཡོད། རྒྱུ་མཚན་ཅི་ཡིན་ཟེར་ན་ས་སྐྱ་པཎྜི་ཏ་ཁོ་རང་འཇམ་པའི་དབྱངས་རེད། ཁོ་རང་རང་གིས་བཟོས་པ་ཡིན་དུས་ཙམ་པ་འདྲ་མ་རེད་ཟེར། ད་དཔེར་ན་བླ་མ་སོགས་ལ་སོ་སོ་ལ་དག་པའི་སྣང་བའི་ཐོག་ནས་བླ་མ་དེ་ཚོ་ལ་ཡི་དམ་ལ་སོགས་པ་སྦྱར་འགྲོ་གི་ཡོད་རེད། ཁོ་རང་དེ་མཉམ་པ་ཅིག་བཟོ་དགོས་བསམ་གྱི་ཡོད་རེད། བཟོ་རོགས་ཟེར་ག་བར་ཅིག་ལ་བསྟན་དགོས་རེད། དེ་ཚོ་རིམ་པ་ཞིག་བབས་ཚར་རེད། དེ་ཡིན་དུས་ཙམ་པ་འདི་མི་འདྲ་རེད། དེ་ཡིན་དུས་འཇམ་པའི་དབྱངས་འདི་ཡིན་ཟེར་ན་ད་ཤུགས་ཆེན་པོ་རེད། འདི་ལ་གང་རུང་མ་ཅིག་གསུངས་ཅུང་ཟད་འབྲི་བར་འདོད་ན་ཡང་། མགོན་པོ་འཇམ་དབྱངས་དེ་ཉིད་དེ། གེགས་མེད་པ་ཡང་མཐོང་བར་ཤོག། ད་འཇམ་པའི་དབྱངས་འཁྲིས་ལ་ཡོད་ཀྱོག་གི་ཇོ་བོ་ཆེན་པོ་དེ་ཇོ་བོ་བྱང་ཆུབ་ཆེན་པོ་འཇིགས་སྐྱོབ་མ་ཟེར་བྱས་ཞུ་གི་ཡོད་རེད། འདི་སྤྱི་ལོ་1241ལོ་ལ་བཞེངས་ཀྱོག་རེད་ལ། འདི་འདྲ་ཡིན་ན་འཇམ་མགོན་བླ་མ་ས་སྐྱ་པཎྜི་ཏ་ཧོར་ལ་ཕེབས་པ་རེད་བ། དེ་དུས་ཙམ་པ་ལན་གྲུ་ལ་ཕེབས་དུས་ཙམ་པ་ད་འདི་ལ་ཡོད་ཀྱོག་གི་ཁོ་རང་གི་སློབ་མའི་གཙོ་བོ་འོ་ཡུག་པ་རིག་པའི་སེང་གེ་དང་ཀར་ཤཱཀྱ་གྲགས་གཉིས་ཀྱིས་ཐུགས་འགན་གཙོ་བོ་བཞེས་བྱས་བཞེངས་ཀྱོག་རེད་ཟེར་བ་རེད། འདི་ལ་འཇིགས་སྐྱོབ་མ་ཟེར་ཞུ་དགོས་དུས་ཙམ་པ་སྐབས་དེ་དུས་ཙམ་པ་ཧོར་གྱི་དམག་གི་འཇིགས་པ་ལས་བསྐྱབས་པའི་བཀའ་དྲིན་མཚོན་པར་བྱ་བའི་ཆེད་དུ་བཞེངས་དུས་ཙམ་པ་ཇོ་བོ་བྱང་ཆུབ་ཆེན་པོ་འཇིགས་སྐྱོབ་མ་ཟེར་མཚན་གསོལ་རེད་ཟེར་འདི་ཟེར་རེད་གསུངས་འདུག་ད་དེ་ཚོ་གཉིས་ཆར་ལ་མི་ལོ་900གོང་གི་འདི་རེད། འོ་འདུག་ཟེར་ཏེ་ཕེབས་ཡོད་རེད།